བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དང་ལྷག་པར་སངས་རྒྱས་ཀྱི་ལྟ་གྲུབ། ད་འདི་སྔར་རྒྱ་གར་ལ་ཐོག་མར་ཏག་ཤི་ཤི་ལ། དེ་ནས་ཨེ་ནི་ནཱ་ལེནྡྲ། དེ་ནས་བི་ཀ་མ་ལ་ཤི་ལ། ཞེས་དུས་རབས་སོ་སོའི་ནང་ལ་དེ་ཚོའི་གནས་དེ་ཡི་དེ་གཞི་ནས་ཅིག་ནང་ཆོས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་གནས་གཞི་ཆེན་པོ་ཞིག་ཏུ་ཆགས་འདུག་ག། ད་འདིའི་ནང་ལ་ཤུགས་ཆེ་ཤོས་དེ་ནཱ་ལེནྡྲ་རེད་ཤག། ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོ་དེ་ཚང་མ་ལ་ནཱ་ལེནྡྲ་ནས་ཕེབས་འདུག་ག། ས་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ངོས་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་སངས་རྒྱས་ཀྱི་བསྟན་པ་ཐོག་མར་དབུ་བརྙེས། དེ་དུས་ནས་རྒྱ་གར་ལ་ཞེ་པོ་ཅིག་ཐུགས་སྣང་གནང་ཤག། གཞན་ཆོས་རྒྱལ་རང་ཉིད་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས། རྒྱ་ནག་རྒྱལ་པོ་ཐང་རྒྱལ་པོའི་སྲས་མོ་འཁྲུངས་ས་བསྐྱོན་བྱས་ཞེ་པོ་ཅིག་འབྲེལ་བ་ཉེ་པོ་ཞེ་པོ་ཆགས་ཡོད་རེད། རེད་དེ་ཡིན་ནའི་བོད་ཡིག་འདི་རྒྱ་གར་ཡི་གེ་ནས་དཔེ་བལྟས་འདུག་ག། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་དུས་རབས་བརྒྱད་པའི་ཁ་ཐུག་ལ་ཅིག་ན་ད་ནང་ཆོས་པའི་ཤུགས་ཆེན་པོ་ཅིག་ཡར་དར་རྒྱས་གཏོང་ཡག་གི་འདུག་དགོངས་པ་བཞེས་པའི་ཁ་ཐུག་ལ་ཡ། གཞན་རྒྱ་ནག་བརྒྱུད་ནས་ནང་ཆོས་བཤད་ནས་ལས་སླ་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཨེ་ནི་བོད་ཡིག་རྒྱ་གར་ཡིག་ལ་དཔེ་བལྟས་བྱས། ད་བཟོས་པ་གནང་རེད་ལ། དེ་འདྲ་ཡིན་དུས་ཙང་ནས་མཁན་ཆེན་ཞི་བ་འཚོ་དང་ཨེ་ནི་སློབ་དཔོན་པདྨ་འབྱུང་གནས་རྣམ་པ་གཉིས་པོ་དེ་རྒྱ་གར་ནས་གདན་ཞུ་གནང་བྱས། ད་ཨ་མདའ་དེ་མཁན་སློབ་ཆོས་གསུམ་ཟེར་ད་ཨ་མདའ་དེ་སྐུ་ཐང་ཡོད་བསྡད་པ། ད་དེ་ང་ཚང་མ་ལོག་ཁ་ལ་ཡ་མཁན་སློབ་ཆོས་གསུམ་ཟེར་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། ཟེར་ད་དེའི་ནང་གི་ད་མཁན་སློབ་ཆོས་གསུམ་ཟེར་ཡག་གི་མཁན་པོ་ཟེར་ཡག་དེ་མཁན་ཆེན་འདུལ་བ་འཛིན་པ་ཨ་ནི་ཞི་བ་འཚོ་ཆགས་བསྡད་ཡོད་རེད། ཤཱནྟ་རཀྵི་ཏ། ཤཱནྟ་རཀྵི་ཏ་དུས་རབས་བརྒྱད་པའི་ནང་ལ་ཡ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྲས། མཁས་པ་མང་པོའི་ནང་ནས་པའི་གཙུག་རྒྱན་རུ་ཆགས་འདུག་ག། དེ་ཡིན་པའི་རྟགས་དེ་ཨ་ནི་ཚད་མའི་གཞུང་ཨ་ནི་ཚད་ཆེན་མཛད་ཡོད་རེད། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཁ་ཐུག་ལ་ཚད་མའི་གཞུང་མཛད་བཞག་པ་དེ་དུས་ཡང་ཅིག་གི་མུ་སྟེགས་པའི་གྲུབ་མཐའ་དང་ཅིག་གི་ཚད་མའི་སྐོར་དང་དེ་འདྲས་ཀྱི་བོད་ཀྱི་བགྲོ་གླེང་གནང་བཞག་པ་དེ་ཚོའི་གྲས་ཨ་ནི་དཔལ་ལྡན་དེ་ཆོས་གྲགས། དཔལ་ལྡན་ཆོས་གྲགས་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་མུ་སྟེགས་པའི་མཁས་དབང་དེ་འདྲ་ཡར་བྱུང་བསྡད་པ་དེ་ཚོའི་དང་མཉམ་དུ་ཡང་རྩོད་པའི་འཕྲོ་རྒྱག་ཡག་རུ་དེ་ཨ་ནི་མཁན་ཆེན་ཞི་བ་འཚོས་ཚད་ཆེན་ནང་མཛད་འདུག་ག། ཨེ་ནི་ལྟ་བའི་སྐོར་ལ་ཆ་བཞག་ན་ཁོ་རང་དབུ་མ་པའི་ལྟ་བ་འཛིན་པ་ནང་ངས་བཤད། ཡང་ནང་གསེས་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་ཡ་ཅིག་ཁོ་རང་གི་རང་རྐང་གི་ཅིག་གྲུབ་མཐའ་ཅིག་སྲོལ་བཏོད་འདུག་བ། སློབ་དཔོན་ལེགས་ལྡན་གྱི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། དཔལ་ས་སྐྱ་པའི་མཁས་དབང་ཚོས་རང་རྒྱུད་པའི་ནང་ལ་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཟེར། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་སྤྱིར་སེམས་ཙམ་པ་གྲུབ་མཐའ་གོང་མ་ཡིན་དུས་ཙང་ནས་ཨ་ནི་རང་རྒྱུད་གོང་མ་ཟེར། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་མདོ་སྡེ་པ་གྲུབ་མཐའ་འོག་མ་ཡིན་དུས་ཙང་ནས་རང་རྒྱུད་འོག་མ་ཟེར། ཞེས་དེ་འདྲ་གསུངས་འདུག་བ། ཞེས་པ་ད་གང་ལྟར་ཡང་ནི། མཁན་ཆེན་ཞི་བ་འཚོ་དངོས་གནས་དྲང་གནས་སྙན་གྲགས་ཡོད་བསྡད་པའི་མཁས་དབང་ཆེན་པོ་ཞིག་རེད་ཤག། འོ་ད་མཁས་དབང་འདི་ད་བོད་ལ་ཡང་གདན་ཞུ་གནང་ནས། ཁོང་གིས་ད་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་དེ་ཁོང་གིས་བཙུགས་བྱས་འདུག་ཟིན་པ་རེད། ས་དེ་འདྲ་ཡིན་དུས་ད་རེས་ཁ་སང་ང་ཚོ་བོད་ཀྱི་ད་ནང་པ་ཅིག་སངས་རྒྱས་ཀྱི་ལྟ་གྲུབ་ཅིག་སློབ་སྦྱོང་བྱས་བཞག་པ་དེ་ཚོའི་གྲས་ད་འཛམ་བུ་གླིང་འདི་སྒང་ལ་ཧ་ལམ་ད་ནང་པ་དུང་ཕྱུར་ཁ་ཤས་ཤིག་ཡོད་རེད། དེའི་ནང་ལ་ཕལ་ཆེར་བོད་པ་གཅིག་པོ་རེད་འདུག་བ། གཞུང་འདི་གྱད་དེ་ལོ་20 30་སློབ་གཉེར་བརྒྱབ་ནས། ཨ་ནི་སློབ་གཉེར་བརྒྱབ་པའི་གྲུབ་དོན་སོ་སོས་ཉམས་ལེན་བྱས་ནས། ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ་ཅིག་གིས་འདུག་སེ་འགྲོ་བསྡད་ཡ་དེ་ཕལ་ཆེར་བོད་པ་གཅིག་པོ་རེད་ཤག། མི་ནང་པའི་ལུང་པ་མང་པོ་ཡོད་རེད། མི་ཉམས་ལེན་དེ་ཚོ་གནང་གི་ཡོད་རེད། རེད་དེ་ཡིན་ནའི་སློབ་སྦྱོང་དེ་འདྲའི་གི་དཔེ་དེ་ལོ་20 30་སློབ་གཉེར་ཤུགས་རྒྱབ་མཁན་ཕལ་ཆེར་དཀོན་པོ་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་ བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་འཛིན་བསྡད་མཁན་ཅིག་ཆགས་བསྡད་ཤག་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ད་ངས་ད་གིན་ཟེར་ཡ་དེ་རེད། བོད་ན་གངས་ཅན་གྱི་ལྗོངས་ལ་ཡ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་བཞེད་གཞུང་ང་ཚོས་ད་སློབ་གཉེར་བརྒྱབ་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བདག་པོ་རྒྱབ་ཤེས་པ་འདི་འཛམ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ངས་མཐོང་གི་འདུག་སྔ་མོ་ང་ཚོ་ཐོག་མར་བཙན་བྱོལ་ལ་འབྱོར་བའི་ཁ་ཐུག་ལ་ཡ་ད། ང་རང་ཚོས་ད་ཅིག་ཆོས་དང་རིག་གཞུང་ཅིག་ཡོད་བསྡད་པ་ད་འདི་ད་མ་ཉམས་པ་ཅིག་བདག་པོ་རྒྱག་ཡག་གི་བསམ་བློ་དེ་ག་ཙམ་མ་གཏོགས་གང་ཡང་ཡོད་མ་རེད། ང་ཚོ་སློབ་གྲྭ་བཙུགས་ཡག་རེད། བདག་པོ་རྒྱག་ཡག་དེ་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡག་ཅིག་བསམ་བློ་འདུག་སེ་བཏང་བྱས་ཐོག་མར་ང་ཚོ་སློབ་གྲྭ་བཙུགས་ཡག་དེ་དེ་གལ་ཆེན་པོ་བརྩིས་པ་རེད། དེ་ནས་སྦག་ས་ཆོས་སྒར་བཙུགས་ཡག་དེ་དེ་གལ་ཆེན་པོ་བརྩིས་པ་རེད། དེ་ནས་རིམ་པས་རིམ་པས་ཀྱི་གཞིས་ཆགས་ཁག་དེ་དེ་ཡང་སྤུས་དག་པོ་རུ་ཅིག་བརྟན་པོ་རུ་ཆགས་ཡོང་དུས་ཙ་ནས་ཨ་ནི་ཆོས་སྒར་གཙོ་བྱས་དེ་དེ་གཞིས་ཆགས་ཁག་ནང་ལོགས་ལ་ཚུགས་བྱས། ད་གང་ལྟར་ང་རང་ཚོས་ད་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ན་བསམ་པའི་བསམ་ཚུལ་དེ་རེད། ད་དེ་ནས་ཕྱི་ལོ་1970 80 དུ་ཨ་ནས་མར་འདུག་དུས་ཚོད་སླེབས་ཡོང་དུས་ཨོ་ད་ང་ཚོས་ད་བདག་པོ་རྒྱབ་བསྡད་པ་འདི་བོད་པ་རང་གི་གཅེས་ནོར་བྱས་ནས་བདག་པོ་རྒྱབ་བསྡད་པ་གཅིག་པོ་མ་ཡིན་པ་ད་མི་འདི་མ་སོང་འཛམ་བུ་གླིང་གི་ཁྲོམ་རའི་སྒང་ལ་སྟོན་ཆོག་པ་ཅིག་དེ་འདྲ་ཅིག་ཡིན་ནི་མཐོང་ཡོང་གི་འདུག་པ། འདུག་བྱས་ནས་ད་ལོ་30ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱེད་ཡ་འགོ་ཚུགས་པ་རེད། ཨ་ནི་ཐོག་མར་ང་ཚོ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་པའི་ཁ་ཐུག་ལ་ཡ་ང་རང་ཚོའི་ཅིག་གི་གདན་སའི་ནང་གི་ཅིག་མཁན་པོ་དང་དེ་འདྲའི་འགའ་ཤས་ཀྱི་དགོངས་པ་ལ་ཡ་ཚན་རིག་མཉམ་དུ་འབྲེལ་བ་བྱས་ན་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡ་ཅིག་གནོད་ཡ་འདྲ་ཡོང་སྲིད་ཀྱི་རེད་དགོངས་ཡ་རུ་དེ་འདྲའི་གི་ཏོག་ཙམ་ཅིག་ཐུགས་སུན་རུ་ཅིག་གནང་གི་འདུག་པ། ད་དེ་ནས་ང་ཚོ་དངོས་ཡོད་གནས་ཚུལ་དུ་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་བགྲོ་གླེང་བྱས་པའི་ཁ་ཐུག་ལ་ཡ་གཞི་ནས་ང་རང་ཚོ་སྤོབས་པ་ཆེ་རུ་འགྲོ་ཡ་བཟོ་འདྲ་ཅིག་རེད་ད། ལྷག་པར་སེམས་ཁམས་རིག་པའི་སྐོར། ཚད་མ་རིག་པའི་སྐོར་དེ་འདྲ་བཤད་ཡོང་དུས་ཙང་ནས་ང་ཚོ་བོད་པ་ཁ་བྱང་ལག་བྱང་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཚུར་གི་ད། རིག་གསར་གྱི་ཚན་རིག་པ་ཚོ་དེ་འདྲའི་ཐོག་ལ་ཞེ་དྲག་མཁྱེན་མི་འདུག་ཁོ་མིག་ལྟོས་ཁོ་ར་ཡོད་མ་རེད། རྒྱ་གར་ལ་ཡིན་ན་ད་རྒྱ་གར་གྱི་ད་ཕྱི་ནང་གི་ཆོས་ལུགས་ཚང་མ་ལོག་གི་ཨ་ནི་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཞི་གནས་དང་ལྷག་མཐོང་སྒོམ་མཁན་དེ་གི་སེམས་ཁམས་རིག་པའི་སྐོར་ལ་ཏོག་ཙམ་ཞིག་གི་འགྲེལ་བཤད་རྒྱག་ཡག་མེད་ན་རང་ཡོང་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་མུ་སྟེགས་པའི་གཞུང་ནང་ལ་ཡིན་ནའི་རེད། ད་དེ་ཚོའི་གཞུང་ནང་ལོགས་ལ་ཞི་ལྷག་སྒོམ་ཡག་ཅིག་གི་ད་བདག་མེད་ཀྱི་ལྟ་བ་མེད་པ་ཡིན་ཙང་འཇིག་རྟེན་པའི་ལྷག་མཐོང་གསུང་གི་ཡོད་རེད། གང་ལྟར་ཡིན་ནའི་དེ་འདྲའི་གི་ཞི་ལྷག་གི་ད་ཉམས་ལེན་བྱེད་ཡག་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ཁོ་སེམས་ཁམས་རིག་པའི་སྐོར་དེ་ཐོན་ཡོང་གི་འདུག་བྱས་ཙང་དེ་ཚོའི་གྲས་ཀྱི་ད་གང་ལྟར་ཅིག་སེམས་ཁམས་རིག་པ་ད་རྒྱ་གར་ཆ་བཞག་ན་ཐོག་མའི་ང་ཚོའི་ཅིག་ཤེས་ཡོན་ཚང་མ་ལོ་ཡོང་ས་རྒྱ་གར་ནས་ཡོང་པ་རེད་དེ། ད་དེ་རིང་ཁ་སང་དུས་ཚོད་ལ་རྒྱ་གར་ནང་ལོགས་ལ་ཅིག་ད་མཁས་དབང་རེ་ཟུང་རེ་ཟུང་ཡོད་ཀྱི་རེད་མ་གཏོགས་གཞན་མང་ཆེ་ཅིག་ཆོ་ག་ཕྱག་ལེན་ཅིག་མ་གཏོགས་དེ་འདྲའི་མཁྱེན་མཁན་ཉུང་ཉུང་རེད་ཤག་ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲ་ཟེར་ནས་དངོས་གནས་ད་རྒྱ་གར་གྱི་མཁས་པ་མང་པོ་ཅིག་གིས་ད་ནཱ་ལེནྡྲ་ཟེར་ཙ་ནས་དཔེ་སློབ་གཉེར་ཁང་ཆེ་ཤོས་ཡིན་པ་ཅིག་གིས་ད་ཚང་མས་ངོས་འཛིན་ཡོད་རེད། ད་དེའི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཤེས་ཡོན་འདི་གྱད་དེ་ང་ཚོ་བོད་པས་བདག་པོ་བརྒྱབ་བསྡད་པ་དེ་ད་གསལ་པོ་ཞིག་ཆགས་ཡོང་གི། ས་དེ་འདྲ་ཡིན་དུས་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་མཁན་སློབ་ཆོས་གསུམ་བྱས་ནས་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་གཞུང་འདི་གྱད་དེ་ད་ཁོ་རང་གིས་འཆད་ཉན་གནང་། ཨ་ནི་གཞུང་བསྒྱུར་ཡག་རྒྱ་གར་ནས་ཚུར་ཨ་ནི་བཀའ་བསྟན་བཅོས་བསྒྱུར་ཡག་གི་འགོ་ཚུགས་པའི་ཁ་ཐུག་ལ་ཁྱེད་རང་ཚོ་བོད་ཡིག་ཡོད་རེད། བོད་སྐད་ཡོད་རེད། དེ་འདྲ་ཡིན་དུས་བོད་ཡིག་རང་ནང་ལ་བསྒྱུར་དགོས་རེད་ཟེར་ནས་མཁན་ཆེན་ཞི་བ་འཚོས་བཀའ་སློབ་དེ་འདྲ་གནང་འདུག་ག་ས་ཁ་ཤས་ཀྱིས་ཟེར་ན་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་བོད་སྐད་ཏོག་ཙམ་སློབ་སྦྱོང་གནང་ཡོད་རེད་དེ་འདྲས་ཟེར་གྱི་འདུག་ད་དེ་འདྲ་བདེན་པ་ཡིན་མིན་མི་ཤེས། ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཙ་ནས་དགུང་ལོ་རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོས་ལབ་ན་དགུང་ལོ་70 དོན་གྲངས་ཅིག་རེད་ཤག་བྱས་ཙང་ད་དགུང་ལོ་བརྒྱ་ཕྲག་ཁ་ཤས་ཟེར་ཡ་དེ་ད་ངས་ལ་གང་ཤེས་འདི་གང་ལྟར་དགུང་ལོ་70 དོན་གྲངས་ཅིག་ཕེབས་བཞུགས་ཡོད་རེད། ས་དེ་འདྲ་ཡིན་དུས་དེ་འདྲའི་བགྲེས་སོང་ཅིག་གིས་བོད་སྐད་སྦྱངས་གནང་ཡ་ས་ག་འདྲ་ཅིག་ཡིན་འགྲོ་དེ་གང་ལྟར་ཡང་སྙིང་ཞེ་པོ་ཅིག་གིས་ད་ཐུགས་སྣང་གནང་འདུག་བ། ཨོ་ད་མཁན་སློབ་ཆོས་ཨ་ནི་སློབ་དཔོན་རིན་པོ་ཆེ་ཨ་ནི་བོད་ཀྱི་མཁན་ཆེན་ཞི་བ་ཆོས་རྒྱལ་གྱི་ཐུགས་རེ་ནང་བཞིན་གྱི་མཁན་ཆེན་ཞི་བ་འཚོས་ཅིག་གི་སངས་རྒྱས་པའི་ཆོས་ དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གི་ཕར་བོད་ལ་ཡ་དེ་དར་སྤེལ་གནང་པའི་ཁ་ཐུག་ལ་ཡ་ཨེ་ནི། ཨོ། རི་ཅར་གེ། Hello. Good morning. Good morning. Good morning, Your Holiness. ཨོ། ས་འདི་འདྲའི་ཨེ་ནི་ཆོས་རྒྱལ་མི་ཐུགས་རེ་ནང་བཞིན་བྱས་ནས་ཨེ་ནི་མཁན་ཆེན་ཞི་བ་འཚོས་དེ་མི་འཆད་ཉན་འདུག་སེ་གནང་པའི་ཁ་ཐུག་ལ་ཡ། ད་ཕྱི་ནང་གི་འགལ་རྐྱེན་ཡང་དེ་འདྲ་མང་པོ་ཞིག་ཡོད་དེ་ཡ་ཞིག་ད་དེ་ཡི་དེ་མི་ཐུགས་ཀྱི་སྨོན་ལམ་དང་འབྲེལ་བསྡད་པའི་སློབ་དཔོན་ཐུགས་རྗེ་ཅན་གྱིས་དེ་ཡི་དེ་གི་ཕར་འགལ་རྐྱེན་སེལ་གནང་ཡང་གནང་བྱས་འདུག་སེ་བྱུང་འདུག་པ། བྱས་ཙང་བ་ད་གང་ལྟར་དུས་དེ་ནས་བཟུང་ཅིག་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་བ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་གང་ལྟར་པའི་སྤུས་དག་པོ་ཅིག་ད་དུས་ད་ལྟ་བར་དུ་གནས་བྱས་འདུག་སེ་རེད། ས་དེ་འདྲ་ཡིན་དུས་དཔེར་ན་ད་ལོ་གཅིག་ཅིག་ང་ད་ཐའི་ལེན་གྱི་མི་མཁས་དབང་དེ་འདྲ་དང་མི་འདུལ་བ་འཛིན་པ་དེ་འདྲའི་ད་བར་ས་ལ་ད་ང་ཚོ་འབྲེལ་བ་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ས་སྐབས་གཅིག་ཨེ་ནི་ཐའི་ལེན་གྱི་བེང་ཀོག་གི་ནང་པའི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། དེའི་ནང་གི་ཨེ་ནི་དགེ་སློང་འདུལ་བ་འཛིན་པ་གནས་བརྟན་དེ་འདྲའི་དགའ་རོགས་ཅིག་དང་ཨེ་ནི་མཁས་དབང་དེ་འདྲའི་དགའ་རོགས་ཅིག་ང་ཚོ་ལྡི་ལི་ལ་ཡ་ཚར་ཅིག་ང་ཚོ་ཐུག་བྱས། ཨེ་ནི་བཀའ་མོལ་བྱུང་། ད་བདེན་པ་བཞིའི་རྣམ་གཞག་ཅིག་ད་ག་ནང་བཞིན་གྱི་བྱང་ཕྱོགས་སོ་བདུན་གྱི་རྣམ་གཞག་དེ་ཚོའི་གྲས་དེ་ང་ཚོ་ཚང་མ་གཅིག་པ་རེད། བདེན་བཞི་མི་རྟག་སོགས་16་དང་བྱང་ཕྱོགས་སོ་བདུན་དེ་ཚོ་གཅིག་པ་རེད། ང་ཚོ་གོ་བསྡུར་རུ་བཀའ་མོལ་བྱུང་། ང་ཚོ་གཅིག་པ་རང་ཆགས་ཡོང་གི། འདི་ནས་ཁྱེད་རང་ཚོས་ཨེ་ནི་མི་རྟག་སོགས་16་དང་དེ་ཚོའི་གྲས་མར་འགྲེལ་བཤད་སྐྱོན་དུས་ཙ་ནས་ལུང་ཙམ་ལ་ཡང་བརྟེན་པ་གནང་གི་ཡོད་པ་རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་བཀའ་འདྲི་ཞུས་ཡིན། ཟེར་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡག་གི་ཡོད་མ་རེད་གསུངས་རེད། ཨ་ནི་ལམ་སང་ང་བསམ་བློ་ཞིག་འཁོར་སོང་། ཨོ། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་2་པའི་ནང་ལ། བདེན་བཞི་མི་རྟག་སོགས་16་དེ་ཡི་དེ་རིགས་པས་བསྒྲུབས་ནས་ཞེ་པོ་ཅིག་གིས་ད་གྲུབ་ཡོང་གི་འདུག་ག་བྱས་ཙང་དངོས་གནས་ད་དཔལ་ཆོས་ཀྱི་གྲགས་པ་ལ་དཔེ་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་པ་རུ་ཅིག་གིས་དམིགས་བསལ་དད་པ་རུ་སྐྱེས་སོང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙ་ནས་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཆོས་བརྒྱུད་གཅིག་པ་རེད། དེ་པཱ་ལིའི་གཞུང་དེ་ཚོའི་ནང་ལོགས་ལ་ཚད་མ་རིག་པ་ཞེ་དྲག་མི་འདུག་ག་ད་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོས་མཛད་བཞག་པའི་ལེགས་སྦྱར་གྱི་ཆོས་ནང་ལ་ཡོད་བསྡད་པ་དེ་ཚོའི་ནང་ལོགས་ད་ཚད་མའི་གཞུང་དེ་གིས་བཤད་པ་ནང་བཞིན་རེད། ཟུར་དུ་ཡོད་བསྡད་པ་ཅིག་ཡིན་དུས་ཞེ་པོ་ཅིག་འདི་རེད་ཤག་རླབས་ཆེན་པོ། འདི་ཡོང་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་གསུངས་འདུག་ག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ངའི་ཆོས་འདི་ཁྱེད་རང་ཚོས་དད་པ་བྱས་མོས་གུས་བྱས་ནས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། ཨེ་ནི་ངས་བཤད་བཞག་པ་དེ་ལ་ཁྱེད་རང་ཚོས་རིགས་པས་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། ད་འདི་འཛམ་བུ་གླིང་འདི་སྒང་ལ་མི་སྟོན་པ་དཔེ་མང་པོ་ཡོད་རེད། རེད་དེ་འདི་འདྲ་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མི་འདུག་ག་སྟོན་པ་རང་རང་གིས་ངས་མར་ཆོས་བསྟན་བཞག་པ་དེ་ལ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་རེད་གསུང་མཁན་མ་གཏོགས་དེ་བརྟག་དཔྱད་བྱེད་གསུང་མཁན་བཅོམ་ལྡན་འདས་གཅིག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔེར་ན་དཔལ་ལྡན་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་རེད། དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་དཔེར་ན་བཀའ་མདོ་སྡེ་དགོངས་འགྲེལ་ལྟ་བུ། དེ་ཚོའི་གྲས་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་བཅོམ་ལྡན་འདས་ཀྱི་བཀའ་ད་རེད་བ། བཀའ་ད་རེད་དེ། དེ་སྒྲ་ཇི་བཞིན་པར་ཁས་བླངས་པ། སྒྲ་ཇི་བཞིན་པ་ཟེར་ནས་ཁོ་རས་ག་རེ་གསུངས་བཞག་པ་ནང་བཞིན་ཅིག་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་རེད་དེ་རིགས་པས་གནོད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡིན་ནས་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་གསུང་གི་འདུག་བ། འདི་ལྟ་ཞེ་པོ་ཅིག་འདིར་བཞག་རླབས་ཆེན་པོ། བྱས་ཙང་ཀ་སངས་རྒྱས་པའི་སྤྱིར་འཛམ་བུ་གླིང་འདི་སྒང་ཆོས་ལུགས་ཚང་མ་ལོ་ངས་དེ་གི་ཟེར་ཡ་དེ་རེད། ཆོས་ལུགས་ཚང་མ་ལོ་དངོས་གནས་དྲང་གནས་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་བྱམས་བརྩེའི་བསླབ་བྱ་གསུང་མཁན་ཞེ་དྲག་རེད་བ། ད་ལྟ་གྲུབ་ཐོག་ལ་གསུངས་ཡོང་དུས་ཙང་ནས་ཨེ་ནི་ཆོས་ལུགས་མང་ཆེ་དེ་དེ་གི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་འདོད་ནས་འདིའི་ཐོག་ནས་ཨེ་ནི་བྱམས་བརྩེ་སྤེལ་གྱི་ཡོད་རེད། དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད་ད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ མཁྱེན་བརྩེའི་བདག་ཉིད་རེད། རེད་བ། བརྩེ་བའི་བདག་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཇིག་རྟེན་བཀོད་པ་པོ་ང་རང་ཚོ་ཚེ་ད་ག་རང་འཇིག་རྟེན་བཀོད་པ་པོའི་ཐད་ཀར་བཀོད་པ་ཅིག་བཤད་ཡོང་དུས་ཙང་ནས་ང་རང་ཚོས་ཕལ་ཆེར་ཕ་ནང་བཞིན་གྱི་འདུ་ཤེས་སླེབས་ཡག་ཅིག་ཡོང་གི་འདུག་ག། ཨ་ནི་ཕའི་ངོ་བོ་ག་འདྲ་ཞིག་ལབ་པ་ཡིན་ན། ཕའི་རང་བཞིན་ག་འདྲ་ཞིག་ལབ་པ་ཡིན་ན། བྱམས་བརྩེའི་བདག་ཉིད། དེ་བཤད་ཡོང་དུས་ང་རང་ཚོའི་པའི་འཇིག་རྟེན་གྱི་ཁམས་མི་དེའི་ཚང་མ་ལོ། འཇིག་རྟེན་བཀོད་པ་པོ་བརྩེ་བའི་བདག་ཉིད་དེ། དེ་ད་དེ་ཡིས་བཀོད་བཞག་པ་ཅིག་ད་གང་ལྟར་ཕ་གཅིག་གི་བུ་ནང་བཞིན་རེད་ཟེར་ནས་བཤད་ཡོང་དུས་ཙང་ནས། དེའི་སེམས་ནང་ལོགས་ལ་ཡ་ངས་ད་གིན་ཟེར་ཡག་གི་མི་ཚང་མ་ལོ་པའི་སྤུན་ཟླ་ཟེར་ཡག་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡག་ཞིག་འདུག་ག། ང་ཚོ་ཕ་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཕ་ལྟ་བུ་དེ་བྱམས་བརྩེའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས། ང་རང་ཚོ་ཚང་མ་ལོ་ཕ་དེའི་བུ་ཡིན་དུས་བྱམས་བརྩེའི་བློ་ཅིག་རང་བཞིན་གྱིས་ཡོད་བསྡད་པ་དང་། ཇི་ཙམ་གྱི་བྱམས་བརྩེ་ཉམས་ལེན་བྱས་པ་ཡིན་ན་ཕ་ཡི་དགོངས་པ་སྒྲུབ་ཐུབ་ཀྱི་ཡོད་པ་ཅིག་མཐོང་ཐུབ་ཡག་འདུག་ག། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཡེ་ཤུ་ཆོས་པ་ཚོ་རེད་བ། དེ་ཡག་པོ་ཆགས་འདུག་ག། ད་ཚུར་དེ་གྲངས་ཅན་ལྷ་མེད་པ། གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་གཉིས་བྱས། གྲངས་ཅན་ལྷ་མེད་པ་བྱས། དེ་ནས་གཅེར་བུ་པ་བྱས། དེ་ནས་སངས་རྒྱས་པའི་ཆོས་ཅན་འདི་ཡིན་འདི་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུང་གི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་གསུངས་ཡོང་དུས་ཙང་ནས་ཨེ་ནི། གང་ལྟར་སོ་སོའི་བདེ་སྡུག་ཚང་མ་ལོ་སོ་སོ་རང་གི་ལག་པར་ཡོད་རེད། སོ་སོ་ཡག་པོ་བྱས་ན། བདེ་བ་བདེ་སྐྱིད་ཡོང་གི་རེད། སོ་སོ་སྡུག་ཅག་བྱས་ན་སྡུག་བསྔལ་ཡོང་གི་རེད་ཟེར་ནས་གསུངས་བཞག་དུས་འགན་ཚང་མ་སོ་སོའི་སྒང་འདུག་ག། སོ་སོས་ནོར་ཉམས་པ་ཞིག་མ་བྱས་པ་ཞིག་ཨེ་ནི་དཀོན་མཆོག་ལ་གསོལ་བ་བཏབ་ནས་ཡོང་ཐུབ་ཡ་མི་འདུག་ག། བྱས་ཙང་ང་རང་ཚོ་བོད་རིགས་ནང་ལ་རེད། ད་རྒྱ་རིགས་ནང་ལ་ཡིན་ནའི་རེད། གཅིག་གི་ནང་པའི་ཡུལ་གྲུ་ཚོའི་ནང་པ་ཚོས་ཨེ་ནི་གཅིག་པའི་ང་རང་ཚོ་མ་འོངས་པའི་གཅིག་བདེ་སྡུག་དེ་ཧ་ལམ་པའི་སངས་རྒྱས་ཀྱི་ཕྱག་ལ་ཡོད་པའི་བཟོ་འདྲ་དེ་འདྲས་ང་ཚོ་སྐབས་རེ་ཡང་བསམ་བློ་འཁོར་ཡ་ཅིག་ཡོང་གི་འདུག་ག། བྱས་ཙང་ད་དེ་འཇིག་རྟེན་བཀོད་པ་པོའི་ལྟ་སྟངས་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་བདག་ཉིད་བདག་གི་མགོན་གསུང་གི་འདུག་ག། ང་རང་ཚོ་སོ་སོའི་མགོན་རེད། སོ་སོའི་མ་འོངས་པའི་བདེ་སྡུག་ག་འདྲ་ཡོང་དང་མ་ཡོང་དེ་སོ་སོ་ལག་པར་ཡོད་རེད་གསུང་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་མདོ་གཅིག་གི་ནང་ལོགས་ལ་ཡ། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་སྡིག་པ་ཆུས་འཁྲུ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་གསོལ་རས་གནང་ཡ་ཡོད་མ་རེད། འོ་ན་ག་རེ་ཟེར་ལབ་ན། ཨེ་ནི། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་འབྲས་བུ་ག་རེ་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་གྱི་རྒྱུ་རྐྱེན་དེ་རྩད་བཅད་ནས་དེ་སེལ་ཐབས་བྱས་ནས་དེའི་ཐོག་ནས་སྡུག་བསྔལ་ལས་ཐར་ཐབས་བྱེད་ཡ་རེད་དང་། བདེ་སྐྱིད་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་རྒྱུ་རྐྱེན་དེ་ཤེས་པ་བྱས་ནས་ཨེ་ནི་འབྲས་བུ་བདེ་སྐྱིད་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་དེ་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས། ཧ་ལམ་རྒྱས་མ་ཐག་རུ་ཆེར་རེད། ཨེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། བཅོམ་ལྡན་འདས་ཁོ་རང་གིས་ཆོས་ཟབ་པ་ཞི་བ་སྤྲོས་བྲལ་འོད་གསལ་འདུས་མ་བྱས། དམིགས་བསལ་ཅིག་ད་ཁོ་རང་ཉམས་མྱོང་འཁྲུངས་བྱས། དེ་འདྲ་ཞིག་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་ཡ་ཅིག་བྱུང་བ་རེད། རེད་དེ་ཡིན་ནའི་འདི་བསྟན་པ་ཡིན་ན་དེའི་ཚེ་དེའི་དུས་རྒྱ་གར་ལ་ཡ་ཨེ་ནི། བདག་མེད་པ་ཟེར་ཡག་གི་ལྟ་བ་འདི་ཁྱོན་ནས་དེའི་གོང་ལ་སུ་གཅིག་བཤད་ཡོད་མ་རེད་པ། བདག་ཏུ་ལྟ་བ་ཁོ་རའི་སྒང་འགྲོ་གི་འདུག་པ། ཨཱཏྨ་ཨཱཏྨ་ཟེར་ཡག་འདི་སྒང་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། བདག་མེད་པའི་ལྟ་བ་འདི་བསྟན་ན་ཕ་གི་རན་ཡ་མེད་པ་ཡིན་དུས་ཙང་ནས་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། རེ་ཞིག་ཆོས་མི་གསུང་བ། བདུན་ཕྲག་ཁ་ཤས་ཤིག་རིང་ཡང་ཆོས་མ་གསུང་བ་ཞིག་བཞུགས་འདུག་དེ་ནས་འཁོར་ལྔ་སྡེ་ལ་སོགས་པ་དེ་ཚོའི་གྲས་ཀྱི་རིམ་པས་རིམ་པས་ཀྱིས་ཅིག་དེ་སྔ་ནས་བཅོམ་ལྡན་འདས་ཞེ་ས་མ་ཞུས་ན། བཅོམ་ལྡན་འདས་ཀྱི་ད་གང་ལྟར་ངོ་ཤེས་ཆགས་བསྡད་ཀྱི་ཡོད་རེད། གྲོགས་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཏོག་ཙམ་མི་འདྲ་རུ་ཞིག་མཐོང་ནས་ད་ཁྱོད་རང་གི་ཨ་ནི་ཉམས་མྱོང་འདི་ཅིག་གསུང་རོགས་གནང་། བྱས་ནས་ཨ་ནི་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་པ་རེད། ཡུལ་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས། དེ་ནས་ཡ། བདག་མེད་པ་ཟེར་ཡ་དེ་གསུངས་ནས། ད་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས། འོ་འདུག་ཟེར་ནས་བདེན་བཞི་མི་རྟག་སོགས་16་བྱས། ཨེ་ནི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ལ་སོགས་པ་དེ་འདྲའི་གི་ཨེ་ནི། བྱང་ཕྱོགས་སོ་7་གྱི་ལམ་དེ་ཡི་དེ་མ་དུ་གསུངས་བྱས། དེ་ཡི་དེ་གི་ཨེ་ནི་བདག་མེད་པའི་ལྟ་བ་ཟེར་ཡ་དེ་དོ་སྣང་རུ་ཅིག་འདུག་དང་སླེབས་བསྡད་མཁན་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི། སངས་རྒྱས་མ་ཐག་ཏུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུངས་བཞག་ད་དེ་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་སྐྱོན་ཡ་དེ་ཨེ་ནི་བྱ་རྒོད་ཕུང་པོའི་རི་ལ་ཡ་ཤེར་ཕྱིན་གྱི་མདོ་གསུངས་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་དེ་དཔྱིས་ཕྱིན་པ་ཅིག་གི་འགྲེལ་བཤད་སྐྱོན་ནས་གསུངས་འདུག་བ། ད་ཡང་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི་ཤེར་ཕྱིན་གྱི་མདོའི་ནང་ལ་ཡ་ཨེ་ནི་འོད་གསལ་འདུས་མ་བྱས་པའི་ཕྲ་ཞིང་ཕྲ་བ་ནས་གསུངས་བཞག་པ་དེ་ཙམ་ཡང་བློ་ལ་ཡ་མ་བྱུང་བའི་རིགས་ལ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་གསུངས་ནས་ཡང་སྟོང་། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་བཞག་པ་འདི་ཨེ་ནི། གཏན་ནས་མེད་པ་རེད་བསམ་པའི་ཡང་ཕྱིན་ཅི་ལོག་གོ་བ་ལེན་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་གདུལ་བྱ་དེ་ཚོའི་དོན་དག་ལ་ཡ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨེ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨེ་ནི་ངོ་བོ་ཉིད་མེད་པ་གསུངས་པ་ཡིན་མ་གཏོགས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་མ་རེད་ཟེར་ནས་དེ་གསུང་གི་འདུག་བ། དེ་དང་ཆབས་ཅིག་ཁམས་བདེ་གཤེགས་སྙིང་པོ། འཁོར་ལོ་བར་པའི་ཁ་ཐུག་ལ་དྲི་མ་ཟད་ཐུབ་ཀྱི་རེད། ཐར་པ་ཐོབ་ཐུབ་ཀྱི་རེད། ཉོན་མོངས་པའི་སྒྲིབ་པ་སྤངས་པའི་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་པའི་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་དེ་ཡང་སྤོང་ཐུབ་ཀྱི་རེད་ཟེར་ནས་འཁོར་ལོ་བར་པའི་ཁ་ཐུག་ལ་གསུངས་ཡོད་རེད་པ་ད། ད་འདི་གི་རྒྱུ་ཆ་གཅིག་འདི་སེམས་རང་བཞིན་གྱིས་འོད་གསལ་བ་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་འོད་གསལ་ཟེར་ཡ་འདི་ལ་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་ཕྱེ་ནས། ད་ཡུལ་ཅན་གྱི་འོད་གསལ་འདི་འཁོར་ལོ་ཐ་མའི་ནང་ལ་ཡོད་བསྡད་པའི་བདེ་གཤེགས་པའི་སྙིང་པོའི་མདོའི་ནང་ད་དེ་གསུངས་ཡོད་རེད། བྱས་ནས་ད་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་ཐ་མའི་ཁ་ཐུག་ལ་ཡུལ་ཅན་གྱི་འོད་གསལ་དེ་གསུངས། ཡུལ་ཅན་གྱི་འོད་གསལ་གྱི་རྣམ་གཞག་དཔྱིས་ཕྱིན་པ་དེ་གསང་སྔགས་སྐབས་ལ་ཡང་གསུངས་བྱས་འདུག་སེ་འགྲོ་གི་ཡོད་རེད། སྔ་འགྱུར་རྙིང་མའི་གཞུང་ནས་ཨེ་ནི་ཀུན་འབྱུང་འདྲེན་པའི་ཐེག་པ་གསུམ། དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། དབང་སྒྱུར་ཐབས་ཀྱི་ཐེག་པ་གསུམ་ཟེར་ནས་ཐེག་པ་རིམ་པ་དགུ་བྱས་ནས་གསུང་གི་འདུག་བ། འོ་ད་འདི་སྡོམ་ཆེན་པོ་བཞག་ཡོད་རེད། འོ་འདུག་བྱས་ནས་ད་འཁོར་ལོ་དང་པོ་ནས་བཟུང་སྟེ་འདུག་སེ་བང་བསྒྲིགས་ད། ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཀྱིས་ང་རང་ཚོ་དེ་རིང་ཁ་སང་ཅིག་གི་སློབ་ཆུང་གི་ལ་ཡ་ཅིག་གི་ཐོག་མར་སློབ་སྦྱོང་སྤྲད། དེ་ནས་སློབ་འབྲིང་ལ་སླེབས། དེ་ནས་སློབ་ཆེན་ལ་ཡར་སླེབས། འདུག་བྱས་ནས་ཕྱིན་པ་ནང་བཞིན་ཅིག་གིས་བསྟན་འདུག་བ་བཅོམ་ལྡན་འདས་ཀྱིས། ས་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་ཨ་ནི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེའི་དགོངས་འགྲེལ་མར་གསུངས་ཡོང་དུས་བྱམས་པ་མགོན་པོས་བྱམས་ཆོས་སྡེ་ལྔ་མཛད་ནས། དཔེར་ན་བདེན་བཞིའི་སྡོམ་འདྲ་ཆགས་པོ་ཞེ་པོ་སྐྱོན་འདུག་བ། བདེན་བཞིའི་སྡོམ་དེ་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ་ཟེར་ནས་བདེན་བཞི་འགྲོ་སྟངས་དེ་ནད་ལ་དཔེ་བཞག་ནས། ན་གི་ཡོད་པ་དེ་ཤེས་དགོས་རེད་བ་ཐོག་མ། ན་གི་ཡོད་པ་དེ་ཤེས་པ་ཡིན་ན་ཨོ་ད་དེ་ན་ཚ་དེ་གི་རྒྱུ་ག་རེ་བྱེད་འདུག་བ་རྩད་གཅོད་བྱེད་དགོས་རེད་བ། ན་ཚ་དེ་རྒྱུ་ག་རེ་རེད་འདུག་རྩད་གཅོད་བྱས་ཡིན་དུས་ཙང་ནས་རྒྱུ་དེ་སེལ་ཡག་གི་སྨན་ཟ་ཡག་ཅིག་ལས་དགོས་རེད་བ། ནད་ཀྱི་རྒྱུ་དེ་སེལ་ཡག་གི་སྨན་ཟས་ནས་ནད་ལས་དྲག་པ་ཡོང་གི་ཡོད་རེད་བ། འོ་ད་དེ་བདེན་པ་བཞི་ལ་ཡར་མར་སྦྱར་བྱས་ཡག་པོ་ཞིག་གསུངས་འདུག་བ། ད་དེ་ནས་གལ་ཆེ་ཤོས་དེ་ཀླུ་སྒྲུབ་ཀྱི་ད་གཞུང་ནང་ལ་ཡོད་རེད། བྱམས་པ་མགོན་པོའི་བྱམས་ཆོས་སྡེ་ལྔ། ཨ་ནི་རྒྱུད་བླ་མའི་ནང་ལ་ཡ། ཨ་ནི་དཔེ་དགུ་དོན་དགུའི་ཐོག་ནས་ཨ་ནི་ཡུལ་ཅན་གྱི་འོད་གསལ་གྱི་རྣམ་གཞག་དེ་གསུངས་ཡོང་གི་འདུག་བ། ཡག་པོ་ཞེ་པོ་ཞིག་འདུག་བ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཟབ་མོ་ལྟ་བའི་བརྒྱུད་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རྩ་བ་ཤེས་རབ་ནང་ལ་ཡ་ད་སྟོང་ཉིད་ཀྱི་སྐོར་དེ་ཤུགས་ཆེན་པོ་ཞེ་པོ་ཞིག་གསུངས་འདུག་བ། ད་བདེན་པ་བཞི་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་གསུངས་ཡོང་དུས་ཙང་ནས། ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། འོ་ད་ཤོ་ལོ་ཀ་འདི་གི་བདེན་བཞིའི་རྣམ་གཞག་དེ་དཔྱིས་ཕྱིན་པ་ཐོན་ཡོང་འདུག་དེ་ཡོང་སྟངས་ག་འདྲ་ཞིག་པ་གསུང་གི་འདུག་ཟེར། ཐར་པ་ཟེར་ཡ་དེ་ལས་དང་ཉོན་མོངས་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་མེད་སོང་། འོ་ད་ལས་སྔར་བསགས་གསོས་འདེབས་ཡ་མེད་པ་དང་གསར་དུ་བསགས་ཡ་མེད་པ་ཅིག་གིས་ཡོང་པའི་གནས་སྐབས་ལ་ཐར་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། འོ་ན། ལས་དང་ཉོན་མོངས་ཕར་གཉེན་པོ་སྐྱེས་ནས་ཕར་སྤངས་ནས་ལས་ཉོན་ཟད་པའི་ཨེ་ནི་ཐར་པ་དེ་ལས་ཉོན་ག་འདྲས་ མེད་པ་ག་འདྲ་བཟོ་དགོས་རེད་ཟེར་ལབ་ན། ཨ་ནི། དེ་དག་སྤྲོས་ལས་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། སྲིད་པ་འཁོར་བའི་སྡུག་བསྔལ་དེ་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་ཉོན་མོངས་དབང་གིས་ཡོང་གི་ཡོད་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་རེད། ད་དེ་ཚན་རིག་པས་ད་ག་རང་བཤད་ཀྱི་འདུག་ག། ད་ངས་ངོ་ཤེས་པའི་ད་ཚན་རིག་པ་ད་ཨེ་རོན་བེག་ཟེར་ཅིག་ཡོད། བགྲེས་སོང་བགྲེས་སོང་རེད། ཁ་སང་རང་ངས་ད་རྩད་གཅོད་བྱས་པ་ཡིན། ཁ་ཤས་ནི་ཁོང་བཞུགས་ཡོད་ཟེར་གྱི་འདུག། ད་ག་འདྲ་ཡིན་ན་ད་ལོ་མང་པོའི་གོང་ལ་ང་ཁོང་མཇལ་རེད། དེ་དུས་ཁོང་དགུང་ལོ་84རེད། འོ་བྱས་ནས་ཁོང་གིས་ང་ཚོ་ཁོང་ཁྲོ་ཞེ་པོ་ཅིག་ཟ་བའི་ཁ་ཐུག་ལ། ཞེ་སྡང་ཞེ་དྲག་ལངས་པའི་ཁ་ཐུག་ལ་ཡ། ཞེ་སྡང་ལངས་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཅིག་ང་ཚོར་སྣང་གི་ཡོད་རེད། དེ་མི་སྡུག་པ་90%ཐམ་པ་ཁོང་ཁྲོ་ཟ་མཁན་གྱི་མི་དེ་གི་སེམས་ཀྱིས་བཅོས་བཞག་དེ་གསུངས་འདུག། འོ་ད་དེ་ཀླུ་སྒྲུབ་དགོངས་འགྲེལ་དེ་ནང་ལ་ཉོན་མོངས་རྣམ་རྟོག་ལས་ཟེར་ཡག་པོ་ཏག་ཏག་ཆགས་བསྡད་པ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཡ་སྒྲོ་བཏགས་ནས། ཅིག་ཏོག་ཙམ་ཅིག་བློ་ལ་མི་འཐད་པར་བརྗོད་པ་ཡིན་ན་དེ་སྒྲོ་བཏགས་ནས་དཔེ་ཞེ་པོ་ཅིག་མི་སྡུག་པ་ཅིག་ལ་སྣང་། ཨེ་ནི་ཁོང་ཁྲོ་ཟ། ཅིག་ཕྲན་བུ་བཟང་རུ་ཕྱིན་པ་ཡིན་ན་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཞེ་པོ་ཅིག་སྒྲོ་བཏགས་ནས་ཨེ་ནི་དེ་ལ་ཧ་ཅང་ཞེན་ཅིང་ཆགས་པ་དེ་སྐྱེ་ཡོང་མཁན་ཅིག་འདི་གསུངས་འདུག་བ། ད་ལྟ་འདི་ཀླུ་སྒྲུབ་དགོངས་འགྲེལ་གསུང་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ཚན་རིག་པས་ཏག་ཏག་ཕ་གི་ད་རྒྱབ་སྐྱོར་བཟོ་བ་རེད་པས། མཉམ་དུ་ལ་འགྲོ་ཐུབ་མཁན་ཅིག། ལས་དང་ཉོན་མོངས་རྣམ་རྟོག་ལས། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དེ་དག་སྤྲོས་ལས། བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་འདྲ་ཡིན་དུས་ད་སྲིད་པ་འཁོར་བའི་སྡུག་བསྔལ་འདི་ལས་ཀྱི་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ཟག་བཅས་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་ཉོན་མོངས་དབང་གིས་ཡོང་བ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། བྱས་ན་ད་འདུག་སེ་མར་འགྲེལ་ཡོང་དུས་ཅིག་གསལ་པོ་ཞེ་པོ་ཅིག་འདུག་ག། ལམ་ཁ་དེ་མ་སོང་ནས་ཁོ་གསལ་པོ་ཞེ་པོ་ཅིག་བློ་ལ་ཆགས་ཀྱི་འདུག་ག། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཏེ། ད་སྤྲོས་པ་དེ་བདེན་འཛིན་གྱི་སྤྲོས་པ་དེ་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་བདེན་འཛིན་གྱི་སྤྲོས་པ་དེ་བཅོམ་ཐུབ་ཀྱི་རེད། ཟེར་དེ་ལ་ཡང་ད་ལེགས་སྦྱར་གྱི་གཞུང་གི་ཐོག་ནས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་འདི་གསུང་གི་ཡོད། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་ཅིག་ཡོད་རེད་གསུང་གི་འདུག། བྱེད་དུས་ད་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་འགོག་བདེན་དེ་བཤད་ཀྱི་འདུག་བ། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས་ལམ་བདེན་དེ་བཤད་ཀྱི་འདུག་བ། གང་ལྟར་ཤོ་ལོ་ཀ་གཅིག་པུ་དེ་གིས་བདེན་བཞི་ཆ་ཚང་ཅིག་ད་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ཧ་ལས་པ་རེད་ཤག། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་གཉིས་ཀྱི་ཐོག་ནས་མར་བཀྲལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གནད་འགག་རེད་ཤག། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་སངས་རྒྱས་ཀྱི་བསྟན་པ་འདི་འོ་ད་ཨ་ནི་གཙོ་བོ་ཨ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་གསུངས་བཞག་པའི་འདུལ་བའི་ཉམས་ལེན་འདི་དེ་ཆ་ཚང་ཡོད་པ་བྱས། ད་འདུལ་བ་ལ་ཡ་རྩ་བའི་བྱེ་བྲག་སྨྲ་བའི་སྡེ་པ་18བྱས་ནས་རྩ་བའི་སྡེ་པ་བཞི་ཟེར་ནས། ད་ང་རང་ཚོ་དེ་ད་མཁན་ཆེན་ཞི་བ་འཚོས་སྡོམ་རྒྱུན་བསྣམས་ཕེབས་ཡ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་གི་སྡོམ་རྒྱུན་ཆགས་ནས། དཔེར་ན་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་ཀྱིས་འདུལ་བའི་གཞུང་དེ་ཚོ་གྲས་ལེགས་སྦྱར་ནང་ལ་མཛད་བྱས་འདུག་ག། ང་རང་ཚོ་སོ་ཐར་གྱི་མདོ་དེ་ཡང་ལེགས་སྦྱར་ནང་ལ་འདུག་ག། ད་ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་དང་ཡི་དེ་པཱ་ལི་གི་མདོའི་ནང་པཱ་ལི་གི་གསུང་ནང་ལ་མདོ་དེ་ཡི་དེ་པཱ་ལི་ནང་ལ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་སྡེ་པ་མི་འདྲ་བའི་ཐོག་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་ཨེ་ནི་གནས་བརྟན་པའི་སྡེ་པ་བྱས་ནས་ཕྲན་བུ་ཕྲན་བུ་མི་འདྲ་བ་ཅིག། ད་ག་ནང་བཞིན་རྒྱ་ནག་ནང་ལ་ཡང་འདུལ་བའི་སྡོམ་རྒྱུན་ཁ་ཤས་ཅིག་ཆོས་སྲུང་གི་སྡེ་པ་དང་ཕལ་ཆེར་མོང་གོལ་བའི་སྡེ་པ་དེ་འདྲ་ཡོད་ཡིན་ན་ཕྲན་བུ་ཕྲན་བུ་མི་འདྲ་དེ་འདྲ་ཡོང་གི་འདུག་ག། དེ་ནས་ད་གང་ལྟར་དེ་ནི་འཁོར་ལོ་དང་པོའི་དགོངས་འགྲེལ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་ལ་ཆ་ཚང་ཡོད་རེད། དེའི་སྐོར་གནད་འགག་ཅིག་འདུག། ལོ་རྒྱུས་ཅིག་ད་དེ་ག་རེ། Parliament of World Religion དེ་འདྲ་ཅིག་ང་ཚོ་ཚར་གཅིག་ཕ་གིར་ཚོགས་པའི་ཁ་ཐུག་ལ་ཡ། འབར་མའི་མཁས་དབང་དེ་འདྲའི་ཁ་ཤས་ཕེབས་ཤག། ཨ་ནི་ང་ཐུག་གི་ཡོད་གསུངས་རེད། ང་མཇལ་ཡིན། དེ་དུས་ཨོ་སི་ཀྲེ་ལི་ཡ་རེད། ཨ་ནི་ཁོང་གཉིས་ཁོ་ན་དགེ་སློང་གཉིས་འདུག། ཨ་ནི་ངས་ཆོས་གོས་དེ་ཡར་གོན། ཨ་ནི་མཇལ་ཡིན། ཨེ་ནི་བཀའ་མོལ་མ་འཕྲོད་ཟེར་ནས་ད་ང་རང་ཚོ་ཨེ་ནི་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ནས་ཕྲན་བུ་མི་འདྲ་ཡོད་རེད་ཅེས་འདུག་ཞུས་ཡིན། ཚོ་ཡོད་རེད་གསུངས་རེད། ད་ང་ཚོ་ཚང་མ་ལོ་འདུལ་བའི་ཉམས་ལེན་འདི་གཅིག་གྱུར་རེད་ད་ཞེས་ཞུས་ཡིན། ཁོང་ནི་ཧ་ལས་ལས་བྱེད་བྱེད་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་པས་ཟེར་ནས་གསུངས་རེད། ང་ཚོ་བོད་ལ་ཡང་འདུལ་བའི་ཉམས་ལེན་མེད་པའི་བཟོ་འདྲ་ཅིག་ད་ཅིག་འཆམ་འཁྲབ་ཨེ་ནི་ཅིག་དུང་དང་རྒྱ་གླིང་དང་ཅིག་དེ་བ་བགེགས་ཚར་བཅད་ར་བ་འདྲ་མི་འདྲ་འདྲ་བྱས་བྱས་ཅིག་སྔགས་ཀྱི་ཆོ་ག་རུ་ཞེ་པོ་ཅིག་དར་རྒྱས་ཆེན་པོ་བྱས་ཨེ་ནི་འདུལ་བའི་སྐོར་ལ་ཐུགས་སྣང་ཆེན་པོ་མ་བྱུང་བ་འདྲ་འདུག་ག་འདུལ་བའི་སྐོར་ལ་ཉམས་ལེན་ཡོད་རེད་གསུངས་རེད། ཡོད་རེད་ཞེས། ཨ་ནི་ངས་ཏོག་ཙམ་སྤྲོ་སྤྲོ་བྱས་པ་ད། ཨ་ནི་ང་ཚོ་སོ་ཐར་གྱི་ཨ་ནི་མདོ་ལེགས་སྦྱར་གྱི་ནང་ལ་ཡོད་རེད། ཨ་ནི་སོ་ཐར་གྱི་མདོའི་སྔོན་ཆད་ལྟུང་བ་ཁྲིམས་253ཡོད་རེད། ཨ་ནི་ཕམ་པ་བཞི་ལྷག་མ་13སྤང་ལྟུང་30འབའ་ཞིག་པ་90ཉེས་བྱས་112ཟེར་ཚུལ་རེད། དེ་འདྲ་སོར་བཤགས་བཞི་དེ་ཚོ་དེ་འདྲ་ཡོད་རེད་ཟེར་ནས་ཞུས་པ་ཡིན། དེ་ངས་ཡང་ད་པཱ་ལི་གི་མདོའི་ནང་གི་སྔོན་ཆད་ཀྱི་ལྟུང་བ་དེ་དང་ང་ཚོ་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་སྔོན་ཆད་ཀྱི་ལྟུང་བ་དེ་ངས་དེ་དཔྱད་བསྡུར་ཏོག་ཙམ་བྱས་ཡོད་རེད། བྱས་ཙང་པཱ་ལིའི་མདོའི་ནང་ལ་ཡང་ཕམ་པ་བཞི་ལྷག་མ་13སྤང་ལྟུང་30འབའ་ཞིག་པ་92ཉེས་བྱས་120ནང་བཞིན་མ་གཏོགས་ཡོད་མ་རེད། མ་རེད། ཉེས་བྱས་75བྱས། ཨོ་དེ་བཀའ་མོལ་བྱུང་། གཉིས་པ་ཤ་ནང་གི་ཨོ་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་ན་ཞེ་དྲག་ཡག་པོ་རེད་ཟེར་ནས་གསུངས་པ་རེད། བྱས་ཙང་ང་ཚོ་དེ་སྔ་དེ་ཚོའི་གྲས་དེ་ཞེ་དྲག་རང་ཅིག་འབྲེལ་བ་རུ་མ་བྱུང་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་གང་ལྟར་འདུལ་བའི་ཉམས་ལེན་གཅིག་གྱུར་ཡོད་བསྡད་པ་བྱས། ད་མི་འདྲ་བ་དེ་འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོ་དེ་ཡིན་དེ་ལེགས་སྦྱར་ནང་མ་གཏོགས་ཡོད་མ་རེད། བྱས་ཙང་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ཤེར་ཕྱིན་གྱི་མདོ་དེ་ཡིན་དེ་མི་འདུག་བ། ད་རེས་ཁ་སང་གཞི་ནས་དོ་སྣང་གནང་མཁན་རིམ་པས་རིམ་པས་ཀྱི་ཡོང་བསྡད་ཀྱི་མ་གཏོགས་གཞན་དེ་སྔ་མི་འདུག་ག་བྱས་ཙང་ཀ་བདག་མེད་པ་ཟེར་ཡ་དེ་གསུངས་པ་མ་གཏོགས། སྟོང་པ་ཉིད་ཟེར་ཡ་གི་དོན་དག་དེ་ད་ཞེ་དྲག་གསལ་པོ་ཡོད་མ་རེད། ད་བོད་གངས་ཅན་ལྗོངས་ལ་དེ་ཆ་ཚང་ཡོད་བསྡད་པ་ཅིག་དེ་ཡས་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་དེ་གྱིས་དེ་མ་ཅིག་བསྒྲིགས་ནས་བལྟས་ཡོང་དུས་ཙ་ནས་དངོས་གནས་སེམས་ལ་འགུལ་སྐྱོད་ཐེབས་ཡ་ཅིག་དཔེར་ན་ང་རང་ཆ་བཞག་ནས་ཅིག་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་གྲས་ག་རུ་ངས་བལྟས་ཡོད་རེད། བསམ་བློ་ཞིབ་ཅིག་བཏང་གི་ཡོད་རེད། ཉིན་རེ་བཞིན་དུ་མ་གཞི་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་སྟོན་གྱི་ཡོད་རེད་དེ། ཡིན་ནའི་ཅིག་སྟོབས་ཆ་དེ་མ་སོང་ནས་རྒྱུན་དུ་གཙོ་བོ་རུ་དེ་བྱང་ཆུབ་སེམས་སྒོམ་ཡག་དང་། སྤྱོད་འཇུག་གི་ནང་གསུངས་བཞག་པའི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྒོམ་ཡག་དེ་དང་། ཨེ་ནི་རྩ་བ་ཤེས་རབ་ནང་གི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་བྱས་བསྡད་ཀྱི་ཡོད། ད་ལོ་བཅུ་ཕྲག་མང་པོ་ཕྱིན་བྱས་ཅིག་འགྲོ་དུས་ཏན་ཏན་སེམས་ལ་འགུལ་སྐྱོད་ཐེབས་ཡོང་གི། ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཉུང་དུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་ཉུང་དུ་ཕྱིན་པའི་དབང་གིས་ཆགས་སྡང་ཧ་ལམ་སྐྱེ་ཡ་མེད་པའི་བཟོ་འདྲ་ཆགས་ཀྱི་འདུག་བྱས་ཙང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཅིག་ད་ཅིག་ག་རུ་ག་རུ་ཅིག་ཞི་གནས་ཀྱི་ཉམས་ལེན་ཏོག་ཙམ་བྱུང་ན། སྦྱོར་ལམ་ཐོབ་ཐུབ་མི་ཡོང་ངས་བསམ་པའི་རེ་བ་རུ་སྐྱེ་གི་ཡོད་རེད། ངས་དེ་ཐེག་ཆེན་སྦྱོར་ལམ་ཤེས་སོང་། དེ་ཡིན་དུས་ཨུ་ཚུགས་བརྒྱབ་ནས་བསམ་བཏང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 ་བྱུང་བ་རེད་བ། ཅིག་ཡོང་ཡག་འདུག་བ། ཅིག་དཔེ་ཆའི་ནང་ལ་ཅི་ཞིག་ཡོད་རེད། ཡ་ཡ་ཡོད་རེད། མེད་མེད་ཡོད་རེད་ཟེར་བཤད་བཤད་པ་དེ་ཀོ་ཅི་ཀོ་མེད་པ་བྱས། སོ་སོས་ཉམས་ལེན་བྱས་བསམ་བློ་གཏོང་དང་། ཏན་ཏན་རང་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་ངེས་པ་རྙེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་འགོག་བདེན་ཟེར་ཡག་ཅིག་ཏན་ཏན་ཡོང་ས་རེད་བསམ་དྲན་ཡོང་གི་འདུག་བ། ཨེ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་གསུངས་བཞག་གོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཧ་ལས་པ་རེད་ཤག་ད་འདི་ང་ཚོ་བོད་པའི་གཅེས་ནོར་རེད། བོད་པའི་གཅེས་ནོར་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཡག་རེད་ཤག་སེམས་ཁམས་རིག་པ་དང་གཅིག་ཨ་ནི་ཚད་མ་རིག་པ་དང་གཉིས། ཨ་ནི་ལྟ་གྲུབ་སྐོར་ལ་དཔེར་ན་ཆ་བཞག་ན། Quantum Physics ལྟ་གྲུབ་གལ་ཆེ་ཞིག་རེད་པ་ད། Quantum Physics ཆ་བཞག་ན་ད། དབུ་མའི་གཞུང་དང་ད། རྣམ་རིག་པའི་གཞུང་དང་དབུ་སེམས་ཀྱི་ད་གཞུང་གི་ནང་ནས་བདག་མེད་གསུངས་བཞག་ད་དེ། Quantum Physics སྒང་ཏག་ཏག་དེ། རྒྱབ་རྟེན་སྒང་ལ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། རེད་བ། བྱས་ཙང་ཞེ་པོ་ཅིག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས། ང་ཚོ་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་འདི་ད་མཆོད་པ་ཅིག་བྱས་ཏེ་བཤད། དེ་མིན་པའི་དེ་མིན་གྱི་ལྟ་གྲུབ་སྐོར་དང་ཅིག་གཞི་ཡི་གནས་ཚུལ་དང་གཞི་ཡི་གནས་ཚུལ་བཤད་དུས་སེམས་ཁམས་རིག་པ་སླེབས་ཡོང་གི་རེད་པ། ཨེ་ནི་བདེན་གཉིས་ཀྱི་རྣམ་གཞག་དེ་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་དཔེ་ཆ་ཁྲིད་མཁན་ཚོས། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། སྤྱན་ལྔ་དག་ནི་མངོན་ཤེས་ཀྱི། ཡོན་ཏན་ལ་ལྷུན་དུ་སྒོམ་ཞིང་དང་། ལྡང་བ་ནི་བཅུ་ཡི་བདག་ཉིད་ཤེས་པར་བྱ། ཞེས་ནས་གསུངས་བཞག་ད་འདིའི་སྒང་ནས་དཔེ་ཆ་ཁྲིད་དགོས་རེད། ང་ཚོ་བོད་ལ་ཡ་ཇོ་བོ་རྗེ་ཨ་ནི་ལམ་སྒྲོན་གསུངས་ནས་འོ་ད་ཚེ་འདིའི་སྣང་ཤས་ལྡོག་ཡ་དང་ཕྱི་མའི་སྣང་ཤས་ལྡོག་ཡ་བྱས་ནས་ཅིག་གསུངས་བཞག་པ་དེ་ཆོས་པ་མི་ནང་པ་ཡིན་པ་ཅིག་ལ་ད་གསུང་གི་ཡོད་རེད་བ། ད་ང་ཚོ་དེ་འཛམ་བུ་གླིང་གི་སྡིངས་ཆ་དེའི་སྒང་ལ་ཡ་བཤད་དུས་ཙང་ནས་གཞི་བདེན་པ་གཉིས། བདེན་པ་གཉིས་ཀྱི་ཐོག་ནས་བདེན་བཞིའི་རྣམ་གཞག་བདེན་པ་གཉིས་ཀྱི་ད་གཙོ་བོ་དབུ་མའི་ལྟ་གྲུབ་བཤད་པའི་ཁ་ཐུག་གི་རྟེན་འབྱུང་གི་རིགས་པ་དེ་གིས་ཨ་ནི་བདེན་བཞིའི་རྣམ་གཞག་དེ་བཤད། བདེན་བཞིའི་རྣམ་གཞག་གི་ཐོག་ནས་ཨ་ནི་སྡུག་བསྔལ་གཉེན་པོ་བསྟེན་ན་ཅིག་ཆུང་དུ་འགྲོ་ཐུབ་ཡག་ཅིག་དང་ཨ་ནི་རིམ་པས་རིམ་པས་སྤོང་ཐུབ་ཡག་ཅིག་གི་འོ་ད་དེ་སྒྲུབ་དང་། སྒྲུབ་པ་རང་གི་ངོ་བོ་ལ་འདོམས་པ། བདེན་པ་གཉིས་ལ་འདོམས་པའི་གདམས་ངག་ཨ་ནི་སྒྲུབ་པའི་དམིགས་པ་བདེན་པ་བཞི་ལ་འདོམས་པའི་གདམས་ངག་དེ་ལ་བརྟེན་ནས་ཨ་ནི་འགོག་བདེན་དང་ལམ་བདེན་གོ་བ་ཆགས་ཅིག་བྱུང་པ་ཡིན་ན་ཆོས་དཀོན་མཆོག་དེ་རེད། ང་ཚོ་ཆོས་ལ་སྐྱབས་སུ་ཟེར་ཏེ་དེ་ལ་བསམ་བཏང་དགོས་རེད། རེད་བ། ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཡག་པོ་ཅིག་ངོ་ཤེས་པ་ཡིན་ན་དེ་སྟོན་མཁན་གྱི་སྟོན་པ་དེ་མི་འདྲ་ཡིན་པ་ཅིག་གིས་ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་ཡག་པོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ཤེས་སོང་ང་། ང་རང་ཚོ་རྩ་བ་སྐྱབས་འགྲོའི་ཚིག་ཁོ་ར། སྟོན་པ་བླ་མེད་སངས་རྒྱས། སྐྱོབ་པ་བླ་མེད་དམ་ཆོས་ཟེར་གྱི་འདུག་བ། སྐྱོབ་པ་བླ་མེད་སངས་རྒྱས་ཟེར་གྱི་མི་འདུག་བ། སྐྱོབ་པ་བླ་མེད་དགེ་འདུན་ཟེར་གྱི་མི་འདུག་བ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་གྱི་འདུག་བ། རེད་བ། ཨ་ནི་འདྲེན་པ་དགེ་འདུན་ཟེར་གྱི་འདུག་བ། བྱས་ཙང་ཀ་སངས་རྒྱས་ཆོས་དགེ་འདུན་བྱས་ནས་ལམ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་ནས་བཤད་ཡོང་དུས་ཙང་ནས་གང་ལྟར་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་ནས་འདུག་སེ་བཤད་ཡོང་གི་འདུག་བ། ཞེ་པོ་ཅིག་རེད་ཤག་དེ། རྩ་བ་མི་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། དངོས་གནས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ང་ཆ་བཞག་ན་ནང་པའི་དགེ་སློང་རེད། ཨ་ནི་དཔལ་ནཱ་ལེནྡྲའི་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ། ཨ་ནི་ད་ག་ནང་བཞིན་དབུ་མ་བཞི་བརྒྱ་པ་ལ་སོགས་པ་དེ་ཚོའི་གྲས་རྟག་པར་བལྟས་བསྡད་ཀྱི་ཡོད། གང་ལྟར་སློབ་སྦྱོང་བྱས་མྱོང་མཁན་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས། གཞུང་འདི་ཡིན་དུ་འདུག་སོང་། ཨ་ནི་ང་ཚོ་གྲུབ་མཐའ་བོད་གངས་ཅན་གྱི་ལྗོངས་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔོན་གྱི་མཁས་པ་ཚོས་གྲུབ་མཐའ་མང་པོ་མཛད་ཡོད་རེད་བ། དེ་ཚོ་རྒྱུས་ཡོད་ཏོག་ཙམ་ཡོད་མཁན་དེ་རྟོག་གེ་མགོ་མཁྲེགས་རུ་ཏོག་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་རེད། དེ་ཡིན་ཏེ། འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་ལུགས་འདི་དེ་མི་མང་པོ་ལ་ཕན་གྱི་འདུག་བ། བྱས་ཙང་རྗེས་སུ་ཡི་རངས་བྱས་ནས་ཡག་པོ་ཞེ་དྲག་ཅིག་ལ་བལྟས། དངོས་གནས་བརྩི་བཀུར་བྱེད་ཀྱི་ཡོད། ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ད་འགལ་འདུ་ཡོད་རེད། རེད་དེ་ཁོ་ལྟ་གྲུབ་དེ་ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཁོ་རང་གི་ཞེ་ས་མ་ཞུ་ན་དགེ་ཕྲུག་གཅིག་གྱུར་གྱི་ནང་ལོགས་ལ་ཡ་ཨ་ནི་བྱེ་བྲག་སྨྲ་བའི་ལྟ་གྲུབ། མདོ་སྡེ་པའི་ལྟ་གྲུབ། སེམས་ཙམ་པའི་ལྟ་གྲུབ། དབུ་མ་པའི་ལྟ་གྲུབ་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། བྱས་ཙང་ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་རེད་བ། བྱས་ཙང་ཀ་རིགས་ཁ་ཤས་ལ་ཁམས་དང་མོས་པ་རིགས་མོས་པའི་ཁྱད་པར་ཁ་ཤས་ལ་འཇིག་རྟེན་བཀོད་པ་པོ་དེ་ཞེ་དྲག་གི་ཤུགས་ཆེན་པོ་འདུག་བ། ལྟ་གྲུབ་དེ་འོ་དེ་འདྲ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱས། ཨ་ནི་སངས་རྒྱས་པའི་ད་ལྟ་གྲུབ་ཟེར་དེ་ག་འདྲ་ཞིག་པ་དེ་ང་ཚོ་ཤེས་པ་བྱུང་ན། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཅིག་ཡོང་གི་རེད། དེ་བྱུང་ན་དད་པ་དེ་བརྟན་པོ་ཡོད་རེད། ད་གཞན་གཅིག་གིས་གཅིག་བཤད་དུས་ཨོ་དེ་ཡིན་པ་རེད་བསམ་དྲན། ཡང་གཅིག་གིས་གཅིག་བཤད་དུས་ཡིན་པ་རེད་བསམ་དྲན་ནས་ཕྱིན་པ་ཡིན་ན་བླུན་པོ་ཆུ་སྣ་གར་ཁྲིད་ཟེར་དེ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ཁྱེད་ཚོ་གོ་འདུག་གས། གོ་འདུག་གས། ཡག་པོ་བྱས་ཉོན་ཨ། ཤེས་སོང་ང་། བོད་ཀྱི་རིག་གཞུང་ཟེར་ས་ནས་ཅིག་ཞབས་བྲོ་རྒྱབ་ཡག་རེད་ཅིག་དང་ཅིག་ཨེ་ནི། ཅིག་ག་སོགས་རེད། ཕ་གི་གཞས་གཏོང་ཡག་སོགས་རེད། འདི་གཅིག་པོ་མ་རེད། ད་བོད་ཀྱི་རིག་གཞུང་ཟེར་དུས་རྩ་བ་ནཱ་ལེནྡྲ་ནས་ཡོད་བསྡད་པའི་གང་ལྟར་རིག་པའི་གཞུང་ལུགས་འདི་ཡི་འདི་ང་ཚོ་བོད་ལ་མ་གཏོགས་མི་འདུག་ག་ད། བྱས་ཙང་ད་དེ་བོད་པའི་རིག་གཞུང་། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་བོད་པས་བདག་པོ་བརྒྱབ་ཐུབ་པའི་རིག་གཞུང་ཆགས་བསྡད་དུས་བོད་པའི་རིག་གཞུང་ཆགས་ཀྱི་འདུག་བ། འདི་འཛམ་བུ་གླིང་ལ་ངོམ་ཆོག་པ་ཅིག་རེད། ར། འོ་དེ་འདྲ་ཡིན་དུས་འོ་ད་འདི་ཁྱེད་རང་ཚོས་ཤེས་པ་བྱས། སངས་རྒྱས་པའི་ཆོས་བྱེད་དགོས་རེད་ཟེར་ལབ་དུས་ཙང་ནས་སློབ་སྦྱོང་བྱེད་དགོས་ཡོད་པ་འདི་ཤེས་དགོས་ད། ཤེས་སོང་ང་། སངས་རྒྱས་པའི་ཆོས་བྱེད་དགོས་རེད་ཟེར་ལབ་པ་ད་ཨེ་ནི་ཅིག་ད་ག་སེ་སྨོན་ལམ་རུ་བརྒྱབ། གཟུངས་སྔགས་རུ་ཁ་ཤས་ཤིག་བགྲངས་བྱས། འདི་གཅིག་པོ་ལ་ཆོག་ཤེས་བྱས་མ་བསྡད་པ་བྱས། ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཨ། ད་སློབ་སྦྱོང་བྱེད་ཡ་ལ་ཡ་གལ་ཆེ་ཤོས་ཡིན་ནི་ཤེས་རབ་དགོས་ཀྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། དེ་ཨེ་ནི་དེ་འཕགས་པ་འཇམ་དཔལ་ཨ་ནི་རྒྱལ་ཀུན་མཁྱེན་པའི་རང་གཟུགས་ཟེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ དེར་བརྟེན་ངས་གང་བློ་མའི་ལྟོས་གྲུབ་ཟེར་ཅིག་ཡོད་རེད། ད་དེ་ཆ་ཚང་འགྲོ་དགོས་ཡ་མི་འདུག་དོན་དག་འདིའི་བཟོ་འདྲ་ཅིག་གིས་ངས་འདིའི་གོང་དེ་སེམས་བསྐྱེད་ཞིག་འདོན་ན་བསམ་དྲན་བྱུང་། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ངས་བདག་གིས་ཟེར་བསྡད་ཡག་གི་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་གནང་མཁན་དེ་འདྲས་ཀྱི་ད་སྟོན་པ་འདི་དབུས་དེ་ལ་ཡ་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཨ་ནི་བྱམས་འཇམ་དབྱངས་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཨ་ནི་ངས་ནམ་རྒྱུན་པཎ་གྲུབ་17ཟེར་བསྡད་ཡག་དེ་ཡི་ཆ་ཚང་ལ་ཡོད་བསམ་པ་བྱས། ཨ་ནི་འདུག་སེ་བྱས་ནས་ད་ལྟ་དེ་གང་བློ་སྟོན་ཡ་ཡིན་དུས་ཙམ་ནས་བཅོམ་ལྡན་འདས་ཀྱི་སྐུ་མདུན་དེ་རྗེ་བཙུན་འཇམ་དཔལ་དབྱངས། འཇམ་དབྱངས་ཨ་ར་པ་ཙ་ན་དེ་འདྲ་ཞིག་ཡོད་བསམ་པ་བྱས། ཤེས་སོང་ཨ། འོ་ད་འདུག་སེ་བྱས་ནས་སྔོན་ལ་ཡན་ལག་བདུན་པའི་ད་ཆོ་ག་རྒྱས་པོ་འདོན་གྱི་བསྡད་ན་དུས་ཚོད་ཡོད་མ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་འདི་ནི་སྔོན་ལ་སངས་རྒྱས་ཆོས་ཚོགས་མ་གཅིག་གིས་ང་ཚོ་ད་འདི་ཡིན་ད། སྨོན་སེམས་སྐྱེ་ཡ་ཡིན་ད། སྨོན་སེམས། ཅེས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཇི་སྙེད་པར་བདག་ནི་སྐྱབས་སུ་མཆི་ནས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གིས་ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་བཤད་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སེམས་བསྐྱེད་བྱས། ད་ང་ཚོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཁོར་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་པཎ་གྲུབ་17ལ་སོགས་པ་དེ་ཚོའི་གྲས་དེ་དེ་འདྲ་ཅིག་གི་ད་རྩ་ཆེན་པོ་ག་རེ་བྱས་ནས་བྱུང་བ་རེད་ལབ་ན། སེམས་བསྐྱེད་ཀྱི་ཐོག་ནས་བྱུང་བ་རེད། རང་དོན་ཡིད་བྱེད་ཀྱི་བློ་དེ་ཕར་སྐྱོན་དུ་བལྟས་ནས་ཕར་དོར། གཞན་གཅེས་པར་འཛིན་པའི་བློ་དེ་དངོས་གནས་རང་དོན་གཞན་དོན་འཕྲལ་གྱི་དོན་ཕུགས་ཀྱི་དོན་ཚང་མ་ལོ་གཞན་གཅེས་པར་འཛིན་པའི་བློ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་གང་ལྟར་རང་ཉིད་འཚོ་བ་དེ་གཞན་དོན་སྒྲུབ་ཡག་ཅིག་གཞན་ལ་ཕན་པ་སྒྲུབ་ཡག་ཅིག་ད་ཆེད་དུ་ཕུལ་བའི་བསམ་ཐུབ་ཡག་ཅིག་ཤེས་སོང་ང་། གང་ལྟར་རང་གཅེས་འཛིན་དེ་ཨ་ནི་ཞི་བ་ལྷས་གསུང་ཡག་དེ་རེད། ཨ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་སྨོས་ཅི་དགོས། ཨ་ནི་ཐུབ་པ་གཞན་གྱི་དོན་མཛད་དང་། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། ཅེས་གསུངས་བཞག་དེ་རེད་འདུག་བ། དེ་དངོས་གནས་ཚུལ་རེད་བ་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་དཔེ་གསལ་པོ་འདུག་བ། གཞན་གྱི་བདེ་བ་དེ་གཙོ་བོ་བྱས། གཞན་གྱི་བདེ་བ་ལ་གཙོ་བོ་བསམ་བློ་བཏང་ནས་དེ་ཁུར་དུ་བླངས། རང་བསམ་བཏང་བསྡད་ཡ་དེ་གལ་ཆུང་ཆུང་ལ་བརྩི་ཡ་ཅིག་མ་བྱས་པ་བྱས་བྱས་རང་དེ་གཙོ་བོ་བྱས་ཕྱིན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དེ་ལྟ་ཅི་སྨོས་ཏེ་འཕྲལ་དུ་མི་ཚེ་འདི་སྐྱིད་པ་གང་ཡང་ཡོད་མ་རེད། ལྟོས་དང་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་ཞེ་པོ་ཞིག་འདུག་བ། མི་ག་ཚོད་བསད་ཀྱི་འདུག་བ། གསོད་རེས་ག་ཚོད་བཏང་གི་འདུག་བ། མདོར་ན་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་འདུག་བ། གཞན་བརྩེ་བ་མེད་པ་ཡིན་ཙང་ཁོ་བྱུང་བ་རེད། ཤེས་སོང་ང་། མི་རང་ཉིད་བྱམས་བརྩེ་མེད་པ་ཡིན་དུས་ཙང་ནས་ད་སྲོག་ཆགས་ཁྱོན་ནས་གྲངས་མེད་པ་ཅིག་ལ་བརྡབ་གསིག་ཞེ་པོ་ཅིག་བཏང་གི་འདུག་བ། གཞན་ཕན་གྱི་བློ་ཏོག་ཙམ་ཡོད་རོགས་བྱས་ན་ང་རང་ཚོ་འཛམ་བུ་གླིང་གི་མི་དེ་ཡི་དེ་སྐྱིད་པ། ཨ་ནི་ཁོར་ཡུག་དེ་ཡི་དེ་གཙང་། ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་ཡ་དེ་རེད། ས་དེ་འདྲའི་གི་ད་ཅིག་གི་གཞན་ཕན་གྱི་བློ་ཅིག་དགའ་རོགས་བསམ་བློ་ཞིག་བཏང་ཐུབ་ན། ད་ངས་ད་གིན་ལབ་ཡ་དེ་རེད། དཔེར་ན་ང་རང་ཆ་བཞག་ནས་སྤྱོད་འཇུག་ད་ཉམས་ལེན་གཙོ་བོ་རུ་བྱེད་བསྡད་ཀྱི་ཡོད། འོ་ད་དེའི་རྐྱེན་པས་རང་གཅེས་འཛིན་ཤུགས་ཆུང་རུ་ཕྱིན། གཞན་གཅེས་འཛིན་ཤུགས་ཆེ་རུ་ཕྱིན་འདུག་བྱས་ཡིན་དུས་ཙང་ནས་དངོས་གནས། སེམས་ནང་ལོགས་ལ་ཡ་ཅིག་གི་རྐྱེན་ངན་རུ་འཛིངས་ནས་བསྡད་པ་ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་ཞི་བདེ་དེ་འདུག་བསྡད་ཐུབ་འདུག་ཞེ་པོ་ཅིག་ཁྱད་པར་འདུག་བྱས་ཙང་སོ་སོའི་དོན་དག་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། བསྟན་པའི་དོན་བྱེད་ཀྱི་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། ད་བྱང་ཆུབ་སེམས་འདི་ཨེ་ནི་སྟོང་ཉིད་ཀྱི་ལྟ་བས་རྒྱབ་རྟེན་བྱས་བྱས་འདུག་བྱས་ནས། མདོར་ན་ཨེ་ནི་ སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་གི་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཁན་ཆེན་ཞི་བ་འཚོས་བཙུགས་པ་གནང་མཁན་སངས་རྒྱས་ཀྱི་བསྟན་པ་མཇལ་ལས་མཇལ་དགོས་ཤེས་པ་ཞིག་ཡོང་གི་རེད། གོ་སོང་ང་། འདི་ཡི་བསམ་བློ་བཏང་མཁན་མེད་པ་བྱས། ཨེ་ནི་སྔགས་འདྲེ་དྲངས་བྱས་བསྡད་བསྡད་པ་གཅིག་པོ་གིས་ད་ག་ཚིག་གི་ནམ་འཕང་གཅོད་ཐུབ་ཡ་གཅིག་དང་ས་ཆོད་ཆེན་པོ་ཡོང་ཐུབ་ཡ་ཡོད་མ་རེད། ད་བྱང་ཆུབ་སེམས་སྟོང་ཉིད་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་སྐོར་བའི་བསམ་བློ་གཏོང་དང་། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་སྟེ། ཞེ་པོ་ཅིག་འདུག་བ། སེམས་ལ་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་བ། ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། བདེ་ནས་བདེ་བར་འགྲོ་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་མ་རེད། དེ་འདྲ་ཡིན་དུས་ཙང་ནས་སྙིང་སྟོབས་ཅིག་སྐྱེས་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་རྒྱག་གི་ཡོད་རེད། གོ་སོང་ང་། འོ་ད་དོན་དག་འདི་ཡག་པོ་བསམ་བློ་འཁོར་བྱས། ཨ་ནི་སངས་རྒྱས་ཆོས་ཚོགས་མ་འདི་ཚར་གསུམ་མཉམ་དུ་རྗེས་ཟློས་བྱེད་ཀྱི་ཡོད་ན། འོ་ན། རྗེས་ཟློས་བྱས་ན་ཡག་པོ་འདུག་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད། ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཟེར་ནས་ད་ངས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། འོ་ད། གང་ལྟར་ཅིག་འདི་ཕྱི་གཏན་གྱི་འདུན་མ་འགྲུབ་ཡག་གི་གོ་སྐབས་ཤིག་ཡོད་པའི་སྐབས་དེ་ད་ངས་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་ད་ཕྱིན་ཆད་རབ་ལ་གཞན་ལ་ཕན་བཏགས། གལ་སྲིད་གཞན་ལ་ཕན་བཏགས་མ་ཐུབ་ནས་སུ་གཅིག་ལ་གནོད་པ་མི་བྱེད་བསམ་པའི་དམ་བཅའ་བརྟན་པོ་བཞག་དགོས་ད། ཤེས་སོང་ང་། འོ་ཡ། ཨ་ནི་ང་རང་ཚོ་བྱེ་བྲག་ཏུ་བོད་རིགས་ཆ་བཞག་ན་བོད་ཁ་བ་གངས་ཅན་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་རྒྱལ་ཀུན་བརྩེ་བའི་རང་གཟུགས་སུ་ལབ་པ་རེད། ཁོ་རང་རང་བཞིན་གྱིས་ང་ཚོ་བོད་པ་ཚོ་ཏོག་ཙམ་སེམས་པ་བཟང་པོ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་བོད་མི་ཅིག་ཡིན་པའི་ངོས་ནས་ད་དངོས་གནས་མི་སེམས་པ་བཟང་པོ་ཅིག་བྱེད་བསམ་པ་ཅིག་གི་དམ་བཅའ་ཡག་པོ་ཅིག་བཞག་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཡ། ད་འདིའི་གཞུག་གུ་དེ་གང་བློ་མ་ཡིན་ད། ད་གིན་ངས་ལུང་ཚུར་ཞུས་རེད། ད་ལུང་ཕར་སྤྲད་ཀྱི་ཡིན་ད། ཡ་ཡ། ད་དེ་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཉེ་བའི་སྲས་ཆེན་བརྒྱད་ཡོད་པའི་ནང་ནས་ད་བདུན་དེ། རྗེ་བཙུན་འཇམ་དཔལ་དབྱངས། ཨ་ནི་བོད་ཀྱི་ཨ་མདའ་དེ་སྐུ་ཐང་ཡོད་པ་ནང་བཞིན་གྱི་རྗེ་བཙུན་འཇམ་དཔལ་དབྱངས་ཨོ་ཅིག་གསལ་བཏབ་དང་། འཇམ་དབྱངས་སྨྲ་བའི་སེང་གེ་དང་འཇམ་དབྱངས་དཀར་པོ་དང་། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་སོགས་པ་དེ་འདྲའི་གི་འཇམ་དཔལ་སྐུ་རིགས་མི་འདྲ། རྣམ་འགྱུར་མི་འདྲ་མང་པོ་ཡོད་རེད། ད་ཨ་མདའ་དེ་འཇམ་དབྱངས་ཨ་ར་པ་ཙ་ན་ཟེར་ཡ་དེ་རེད། ཨོ་ད་དེ་འདྲའི་གི་འཇམ་དབྱངས་ཨ་ར་པ་ཙ་ན་དེ་བཞུགས་ཡོད་བསམ་པ་བྱས། དེ་མངོན་སུམ་པ་ལྟ་བུ་ཅིག་བསམ་བློ་བཏང་། ཨ་ནི་གང་བློ་མ་མཉམ་དུ་ལ་བཏོན་ཤོག་ཨ། གང་བློ་མ། ད་དངོས་གནས་བྱས་ན་ཚར་དགུ་ཙམ་བཏོན་ཡག་ཡོད་རེད། ད་དེ་མོ་ག་བྱས། ཚར་གསུམ་ཅིག་མཉམ་དུ་བཏོན་ཤོག་ཨ། གང་གིས་བློ་གྲོས་སྒྲིབ་གཉིས་རེ་རེ་ཉིད་དང་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་དགོངས་ལེགས་པར་གཟིགས་ནས། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་བུ་གཅིག་ཐུགས་བརྩེས་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་ཏུ་བརྗོད་རུང་ཉོན་མོངས་གཉིད་ལོག་ལས་ཀྱི་ཞགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རབ་རིབ་སྣང་བ། དོན་ནི་བདག་ཅག་སོགས་ཕྱོགས་མཐའ་དག་ཡོན་ཏན་ལུས་སུ་སྐྱེད་མཛད་ཐུགས། བཅུ་ཕྲག་10་དང་12་བརྒྱན་འདྲའི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། གང་གིས་བློ་གྲོས་སྒྲིབ་གཉིས་རེ་རེ་ཉིད་དང་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་དགོངས་ལེགས་པར། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ཐུགས་བརྩེས་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་ཏུ་བརྗོད་རུང་ཉོན་མོངས་གཉིད་ལོག་ལས་ཀྱི་ཞགས་སྒྲོག་གྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རབ་རིབ་སྣང་བ། དོན་ནི་བདག་ཅག་སོགས་ཕྱོགས་མཐའ་དག་ཡོན་ཏན་ལུས་སུ་སྐྱེད་མཛད་ཐུགས། བཅུ་ཕྲག་10་དང་12་བརྒྱན་འདྲའི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། གང་གིས་བློ་གྲོས་སྒྲིབ་གཉིས་རེ་རེ་ཉིད་དང་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་དགོངས་ལེགས་པར་གཟིགས་ནས། གང་དག་སྲིད་པའི་མཚོ་ལ་མ་རིག་མུན་འཐུམས་སྡུག་བསྔལ་གྱིས། ཉེ་འདབས་སུ་ཡོད་འདྲ་བསམ་བློ་བཏང་། དེ་ནས་མར་དེ་ལས་འོད་ཟེར་འཕྲོས། ཨ་ནི་མདུན་བསྐྱེད་ཀྱི་ཨ་ནི་སྟོན་པ་ཐུབ་པའི་དབང་པོ་དང་། ཨ་ནི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གི་ཐུགས་རྒྱུད་ཀྱི་མི་བརྗེད་པའི་གཟུངས་དེ་ཉིད་དེ་ཨ་ནི་གཙོ་བོ་རང་གི་དྲིལ་བུ་ལ་ཡོད་བསྡད་པའི་ཡི་གེ་དྷཱུ་ཡིག་དེ་ལ་མར་ཐིམ། དྷཱུ་ཡིག་དེ་ལས་མར་དྷི་དྷི་ཟེར་ལབ་ཙ་ནས་དྷིར་མར་ཆད་ནས་ཨ་ནི་རང་གི་སྙིང་དབུས་ལ་མར་ཐིམ་ནས་ཨ་ནི་མི་བརྗེད་པའི་གཟུངས་དྲན་པ་མི་བརྗེད་ཡག་གི་དྲན་པ་ཡག་ཏུ་ཕྱིན་སོང་བསམ་པ་ཞིག་འདུག་བསམ་གཏོང་ཨ། ད་ཨ་དེ་འདི་དབུགས་ཐེངས་གཅིག་ལ་བགྲང་དགོས་རེད་ད། དབུགས་ཡར་འཐེན་ཨ། ཨོཾ་ཨ་ར་པ་ཙ་ན་དྷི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 ། དེ། ཙན་དན་ཤིང་བཞིན་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་གདམས་བསྟན་བཅོས་གཞུང་ལུགས་རྟོགས་པའི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་དག། སེམས་ཉིད་ཐེ་ཚོམ་བྲལ་བ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། འོ་ད་དེ་གི་གང་བློ་མའི་ད་ལྟོས་གྲུབ་ཕལ་ཆེར་དེ་ད་འགྲིག་བསྡད་ཡོད་རེད། ཨ་འདུག་ཟིན་ད། བྱས་དེ་ན་དེ་བཀའ་ཆོས་ཚར་རེད། ད་ག་འདྲ་ཁྱེད་རང་ཚོ་བོད་པ་ང་ཚོ་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་ཚོ་བོད་མི་རིགས་ཀྱི་ད་ག་འདྲ་རིག་གཞུང་གི་ད་ག་འདྲ་ཁྱི་དེ་ངས་བྱེད་ཀྱི་ཡོད་རེད། ཨ་ནི་བོད་པའི་རིག་གཞུང་འདི་ཡག་པོ་ཅིག་མི་སེམས་པ་བཟང་པོ་དང་ཧུར་བརྩོན་ཅན་ཡག་པོ་ཅིག་བྱུང་པ་ཡིན་ན་བོད་མི་རིགས་ཀྱི་ཁོ་ག་འདྲ་རྣམ་དཔྱོད་འདི་མཚོན་ཐུབ་ཀྱི་ཡོད་རེད། ཤེས་སོང་ཨ། བོད་པའི་མི་གཅིག་གིས་རྒྱག་རེས་རྒྱབ་ཆང་བཏུང་གང་བྱུང་མང་བྱུང་བྱས་བསྡད་པ་ཡིན་ན་བོད་མི་རིགས་ཀྱི་ཞབས་འདྲེན་རེད། ཨ་ནི་མི་ཡ་རབས་ཅིག་བྱེད་དགོས་རེད་ད། ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་དེ་ཨ་མི་རི་ཀ་ལ་བོད་རིགས་ཕོན་ཆེ་ཐག་ཆོད་ཡོད་རེད། ཨ་ནི་ད་ག་མི་ནི་སོ་ཊར་ཆ་བཞག་ན་ཁྱེད་རང་ཚོ་ད་དངོས་གནས་ད་བར་དུ་ཡག་ཐག་ཆོད་ཅིག་བསྡད་ཡོད་རེད། ཨ་ནི་ད་དུང་ཚང་མ་ལོག་གཟབ་གཟབ་བྱེད་རོགས་བྱེད། ཨ་ནི་སྤུ་གུ་གཞོན་སྐྱེས་ཚོ་བོད་ཡིག་བསླབ་ཡག་མ་གཞི་ད་གི་ལས་བསྡོམས་ནང་ལ་འདུག་ཁྱེད་རང་ཚོ་ཡག་པོ་ཞེ་དྲག་བྱས་ཤག་ད་དུང་ཕ་གི་བོད་ཡིག་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་འདུག་ག་བོད་ཡིག་དེ་ང་ཚོ་མི་རིགས་གཅིག་གི་སྐད་ཡིག་གཅིག་པོ་མ་རེད། བོད་ཡིག་དེ་ད་གི་ལབ་བསྡད་ཡག་གི་དཔལ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་དབང་པོ་ཚོའི་གཞུང་འདི་ཡི་དེ་ད་བོད་ཡིག་ནང་ལ་མ་གཏོགས་ལེགས་སྦྱར་ཧ་ལམ་ཡོད་མ་རེད། རེ་ཟུང་རེ་ཟུང་ད་ཡོད་རེད། རེད་དེ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་མཁན་ཞེ་དྲག་ཁག་པོ་རེད། བོད་ཡིག་ནང་ལ་ཡོད་བསྡད་པ་དེ་ཡི་དེ་ང་ཚོ་ད་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་འདུག་ག་བྱས་ཙང་ཀ་ནཱ་ལེནྡྲའི་མཁས་པའི་དབང་པོས་མཛད་བཞག་པའི་རིགས་པ་དྲི་མ་མེད་པའི་ཐོག་ནས་གཏན་ལ་ཕབ་བཞག་པའི་དོན་དེ་ཚོ་གྲས་དེ་བོད་ཡིག་ཤེས་པ་བྱུང་ན་ཞེ་དྲག་གི་ཁྱད་པར་ཡོད་རེད། བོད་ཡིག་མ་ཤེས་པ་བྱས་ཅིག་དེང་སང་དབྱིན་ཇིའི་སྐད་ཡིག་ནང་ལ་བསྒྱུར་བཞག་པ་འདྲ། ཕ་རན་ཆི་སྐད་ཡིག་ནང་ལ་བསྒྱུར་བཞག་པ་དང་། འཇར་མན་སྐད་ཡིག་ནང་ལ་བསྒྱུར་བཞག་པ་དེ་འདྲ་ད་རིམ་པས་རིམ་པས་ཐོན་དང་ཐོན་ཡོང་གི་ཡོད་རེད་དེ། ཡིན་ནའི་བོད་ཡིག་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་དང་དཔེ་སྒྲོས་གཙང་མ་དཔེ་དངོས་གཙང་མ་ཞེ་པོ་ཅིག་ཡོད་བསྡད་པ་དེ་ཕལ་ཆེར་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ཀ་ང་རང་ཚོ་བོད་ཡིག་འདི་སོ་སོའི་མིའི་སྐད་ཡིག་རེད་ལ། གང་ལྟར་ནང་དོན་རིག་པ། ཚད་མ་རིག་པ། སེམས་ཁམས་རིག་པ་དེ་ཚོའི་གྲས་བསླབ་ཡག་ལ་བོད་ཡིག་འདི་ཡག་ཤོས་རེད་ཤག་ཤེས་སོང་ང་། འདི་ཁྱེད་རང་ཚོ་སེམས་ལ་ཞོག་ཨ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་མཐུན། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ལྷ་པ་ནི་ཡང་དག་ཡང་མེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བར་བྱ། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་དུ་མྱུར་དུ་བྱ་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་རྟེན་འབྲེལ་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་འོ་ཡ། ད་ད་ག་རེད། ཨེ་ནི་སྤུ་གུ་ཚོ་འཚམས་འདྲི་ཡོད་ད། ཨེ་ནི་ཨ་ར་པ་ཙ་ཡག་པོ་དྲོངས་ཨ། ཁྱེད་རང་ཚོ་རིག་པ་ཡག་རུ་འགྲོ་ལ་ཤ་ཕན་གི་རེད། ཨོ་ཨེ་ནི་མི་མང་ཚང་མ་ལོག་ལ་ཡ། དེ་མ་ཎི་རིལ་བུ་དང་བདུད་རྩི་འཆི་མེད་ཡོད་རེད་པས། མ་ཎི་རིལ་བུ་དང་བདུད་རྩི་འཆི་མེད་གཉིས། དེ་ཨེ་ནི་དེ་ནས་གསུང་དུས། མི་མང་ཚང་མ་ལོག་ལ་མར་ཁྱབ་ཡག་ཅིག་འདུག་སེ་ཡོད། ཨ་ནི་ཁྱེད་རང་ཚོ་ཁྱིམ་ཚང་ཚང་མ་ལོག་ལ་མར་མ་ཆད་པ་ཅིག་མར་ཚང་མ་ལོག་སྤྲོད་ཨ། ཨོ་ཡ། ཨོ་ཀེ་དེ། ཐུགས་རྗེ་ཆེ། ཨ་ནི། ད་ཁྱེད་རང་ཚོས་ཚང་མ་ལོག་མའི་སྨོན་ལམ་རྒྱག་གི་ཡོད་རེད་ལ། ང་ད་ལོ་82སླེབས་འགྲོ་གི་ཡོད་རེད། ཨ་ནི་གཟུགས་པོ་མ་ཚང་བདེ་ཐག་ཆོད་ཡོད། པུས་མོ་ཏོག་ཙམ་སྡུག་བཏང་གི། ལོ་གཉིས་ཀྱི་གོང་ལ་རེད། ང་འཇར་མན་གྱི་ཨེམ་ཆི། པུས་མོ་ལ་ཡ་ཆེད་ལས་པ་ཅིག་ང་ཐུག་རེད། ཁོང་གིས་འདི་ཟ། གཟུགས་པོ་མ་ཚང་ཡག་པོ་ཞེ་དྲག་འདུག་ད་པུས་མོ་འདི་ཁོང་ང་ཡ་འདི་ལབ་རེད། ཁྱོད་རང་ལོ། Not 18 years old, but 80 years old. ང་ལོ་18མ་རེད། ལོ་80རེད་ཟེར། ད་པུས་མོ་འདི་ག་ལེ་ག་ལེ་ད་རྒད་པོའི་རྟགས་རེད་ཟེར་ག་འདྲ་ཟ། ད་འདི་དངོས་གནས་ང་གདམས་ངག་རུ་ཅིག་གོ་སོང་། དངོས་གནས་རེད་པ་ད། བྱས་ཙང་པུས་མོ་ཞབས་ཕྱི་དེ་འདུག་ད་དེ་རེད་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་ཡོད། ཤེས་སོང་ཨ། ཨ་ནི་གལ་ཆེ་ཤོས་གཞན་ལོ་ཡར་འགོར་རོ་སླེབས་དུས་རྒད་པོ་རྫུབ་ཡག་བྱུང་འདུག་ཨ། རེད་པ་ཡ། ཅིག་དྲན་པ་ཡ་ཞེ་དྲག་རང་མེད་དེ་ངས་སོ་རུ། ང་དེ་འདྲ་ངོ་ཤེས་པ་ལོ་ཅིག་80བརྒྱ་ཕྲག་སླེབས་པ་དེ་འདྲ་མང་པོ་ཀླད་པ་ཏོག་ཙམ་རྫུབ་བསྡད་པའི་བཟོ་ཞིག་འདུག་ག་ང་ད་ཀླད་པ་དཔེ་གསལ་ཐག་ཆོད་ཡིན་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཤིག་བློ་བདེ་པོ་བྱས་སྡོད་ཨ། ཨ་ནི་ད་ནི་ཉེ་ཆར་ང་ཕ་གི་མེ་ཡོ་ད་འདི་ཁྱིམ་མཚེས་རེད། ཕ་གི་རོ་ཆེ་སི་ཊར་མེ་ཡོ་ཧོ་སི་པི་ཊལ་ཡ་ད་ཧ་ལམ་ལོ་11་12ཕྱིན་པ་རེད། ང་བརྟག་དཔྱད་བྱེད་ཀྱི་ཡོད་རེད། དུས་དེ་དུས་ལ་ཟླ་བ་དྲུག་གི་མཚམས་གཅིག་ལྡི་ལིར་བརྟག་དཔྱད་བྱས། ཡང་ཟླ་དྲུག་མཚམས་གཅིག་དེའི་ཚུར་ཡོང་བྱས་བརྟག་དཔྱད་བྱེད་བསྡད་ཀྱི་ཡོད། ད་ནི་ཕ་གི་བརྟག་དཔྱད་བྱས་ནས་ཨ་ནི་ད་ལོ་གཉིས་ཀྱི་གོང་ལ་ཡ་དེ། ལྒང་པའི་ལྟེ་བ་ཞིག་ལ་ཅིག་དེ་ཅིག་ག་ད་དེ་དེ་ག་སོགས་རེད། དེ་ཞོར་རེད། ད་རྨེན་བུ་ཟེར་ཅིག་དེ་ཡ་ཅིག་ཀེན་སར་གྱི་རྟགས་རུ་ཁྱབ་ཙི་ཞིག་འདུག་སྤྱིར་བཏང་ལོ་60ཡན་གྱི་མི་མང་པོ་ཡོང་གི་ཡོད་རེད་ས། ཨ་ནི་གཤག་བཅོས་བྱས་ལས་སླ་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ང་ལོ་དེ་80ལ་སླེབས་ཏེ་ཡོད་པ་ཡིན་དུས་ཙང་ནས་གཤག་བཅོས་བྱས་དེ་ཏོག་ཙམ་དེ་ཡོད་རེད། ཟུར་ཕོག་ཡོང་ཡག་གི་ཉེན་ཁ་ཏོག་ཙམ་ཡོད་རེད། ཨ་ནི་ཅིག་གི་གློག་བཏང་ཡག་རུ་ཅིག་གི་རེ་ཌི་ཡེ་ཤན་དེ་འདྲས་ཀྱི་བརྟག་སྨན་བཅོས་བྱས་པ་རེད། ད་ཟླ་ཉིན་འདུག་བྱས་པ་རེད། ད་ཁ་སང་ཕ་གི་བརྟག་དཔྱད་བྱེད་དུས་ཤུལ་ཁོ་ར་ཁྱོན་ནས་མི་འདུག་ཟེར། ད་ཡག་པོ་ཞེ་དྲག་འདུག་ཟེར། བྱས་སོང་ཨ། བྱས་ཙང་ད་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། བྱས་སོང་ཨ། ད་བོད་པའི་ཚབ་བྱེད་དགོས་རེད། ད་བོད་རྒྱ་ཆེ་མི་མང་རང་དབང་མེད་པ་ཅིག་བསྡད་དེ་ཡོད་རེད། ད་ང་ཚོ་དེ་རང་དབང་ལུང་པའི་ནང་སླེབས་དེ་ཡོད་རེད། བོད་པ་སུ་དང་སུ་ཡིན་ནའི་ས་ཁུལ་ག་པར་ཡོད་པ་ཡིན་ནའི་མ་ཤི་བར་དུ་བོད་པའི་ཤ་རུས་ཀྱི་ཕུང་པོ་འདི་བྲལ་ཐུབ་ཡ་ཡོད་མ་རེད། ཇི་སྲིད་བོད་པའི་ཤ་རུས་ཀྱི་ཕུང་པོ་འདི་ཡོད་པའི་རིང་དེ་ལ་བོད་པ་ཡིན་བསམ་པའི་འདུ་ཤེས་འདིའི་ཐོག་ནས་བོད་མི་རིགས་ཀྱི་མཚན་ལ་གོང་བསྟོད་ཡོང་ཡ། བོད་མི་རིགས་ཀྱི་མཚན་ཤས་འགྲོ་ཡ་ཅིག་ངས་ནམ་ཡང་བྱེད་ཀྱི་མེད་བསམ་པ་ཅིག་ཁྱེད་རང་ཚོ་ག་པར་ཡོད་ནའི་འདི་བསམ་བློ་གཏོང་ཨ། ཧུར་ཐག་བྱེད་ཨ། ཤེས་སོང་ཨ། ཨེ་རེད། གང་ལྟར་དུས་ཀྱི་འགྱུར་བ་ཏན་ཏན་ཡོང་བསྡད་ཀྱི་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཞིག་འདུག་ཧ་ལམ་བདུན་ཕྲག་རེ་རེ་ནང་ལ་རྡ་རམ་ས་ལ་རྒྱ་ནག་ནས་ནང་པ་ཡོང་བསྡད་པ་དང་ཡང་ནང་པ་དང་ནང་པ་མིན་པ་དེ་འདྲའི་བྱས་ནས་རྒྱ་ནག་ནས་ཡོང་བསྡད་མཁན་ཧ་ལམ་མི་གཅིག་གིས་15་20ཆ་ཆེན་ཞིག་ཡོང་གི་འདུག་ཞེ་པོ་ཅིག་དགའ་པོ་བྱེད་ཀྱི། མང་ཆེ་མིག་ཆུ་བཏང་བྱས་ཞེ་པོ་ཅིག་དེ་རིང་ཁ་སང་རྒྱ་ནག་ནང་ལ་ཕལ་ཆེར་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཧ་ལམ་དུང་ཕྱུར་4ཙམ་ཞིག་རྒྱ་ནག་མི་འབོར་དུང་ཕྱུར་13་14བཤད་ཀྱི་ཡོད་རེད། ད་འདིའི་ནང་ལ་དུང་ཕྱུར་4ཟེར་ཙ་ནས་ག་རུ་མང་པོ་རེད་པ། ཨོ། དེ་འདྲའི་རྒྱ་ནག་ནང་གི་ནང་པ་དེ་ཚོ་གྲས་ཀྱིས་བོད་ཀྱི་ནང་པའི་ཆོས་ལ་ཡ། ད་གཞི་ནས་ཅིག་ཤེས་ནས་དད་པ་ཐོབ་པ་ཅིག་བྱེད་བསྡད་ཀྱི་འདུག་བ། རང་བཞིན་གྱིས་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ དོ་སྣང་ཡོང་བསྡད་མཁན། དད་པ་ཐོབ་བསྡད་མཁན་དེ་ཚོའི་གྲས་ཀྱིས་བོད་པའི་དོན་དག་ལ་ཡ་ཅིག་སེམས་ཁུར་དང་ཤ་ཚ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་ག། རྒྱ་ནག་དཔོན་རིགས་མཐོ་རིམ་ཚོའི་ནང་ལ་ཡིན་ནའི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག། ཁོ་རིམ་པས་རིམ་པས་ཀྱིས་ད་དུས་ཚོད་འགྱུར་བ་འགྲོ་བསྡད་ཡ་ཏན་ཏན་ཡོང་ཡ་ཞིག་རེད་ཤག། ས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། ཨེ་ནི་ང་ཚོས་དེ་ད་གིན་ཁྱེད་རང་ཚོ་ད་དེ་དབུ་མའི་ལམ་སྐོར་ལ་ཡ་དམིགས་བསལ་གྱི་ཡང་ཅིག་གི་དོ་སྣང་རུ་བྱེད་རིང་ཁྱེད་རང་ཚོགས་པར་ཅིག་ད་གིན་ཡིག་རུ་ཅིག་སྤྲད་སོང་། བྱས་ཙང་ཀ་ད་དབུ་མའི་ལམ་ཟེར་དེ་དེ་གིས་རྒྱ་མི་མཉམ་དུ་ལ་གྲོགས་པོ་སྒྲིག་ཡ་ལ་ཕན་ཐོགས་ཞེ་པོ་ཞིག་འདུག། ང་ཚོ་རང་བཙན་མེད་ཟེར་གོ་མ་རེད། ང་ཚོ་རང་བཙན་ཐོབ་ཐང་ཡོད། ཡོད་དེ་ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་དངོས་ཡོད་གནས་ཚུལ་ལ་བལྟས་ནས་མ་འོངས་པ་ལ་ཡ་རྒྱ་བོད་གཉིས་ཀ་ལོག་ལ་ཕན་པ་ཅིག་ང་ཚོ་བསམ་བློ་གཏང་གི་ཡོད་རེད། ང་རྟག་པར་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་ང་དཔེ་ཡིད་འཕྲོག་འདུག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཆ་བཞག་ནས་གང་ལྟར་རྒྱ་མི་རིགས་དང་ཆོས་རྒྱལ་ཚོའི་སྐབས་ནས་གཉེན་སྒྲིག་བྱས་ནས་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། ང་ཚོ་མ་འོངས་པ་ལ་ཡིན་ནའི་ང་ཚོ་འཆམ་མཐུན་བྱས་ནས་ཡག་པོ་ཅིག་བསྡད་ཐུབ་ཡ་ཅིག་དེ་བསམ་བློ་གཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་རྒྱ་རིགས་ནང་ལོགས་ནས་ཧོབ་ཏེ་ཁ་ལ་ཡ་ང་ཚོ་ཐུག་དུས་ཙང་ནས་ཏོག་ཙམ་ཅིག་ག་ཚོད་རེད། ཐག་རིང་པོ་རུ་ཅིག་སྡོད་མཁན་དེ་ཚོ་གྲས་མ་མཉམ་དུ་བསྡད་བྱས། ཨ་ནི་ང་ཚོ་དབུ་མའི་ལམ་བྱས་འདུག་བསམ་བཏང་གི་ཡོད་རེད། འདུག་ལབ་དུས་ཙང་ནས་རྦད་རྣམ་འགྱུར་འགྱུར་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་ད་དེ་གི་ད་ལོ་འདིའི་དེ་རིང་ལ་ཅིག་བོད་ཀྱི་གནས་ཚུལ་མ་ཤེས་ན་ད་ག་རེད་མ་གཏོགས་བོད་གནས་ཚུལ་ཤེས་མཁན་གྱི་རྒྱ་མི་ཚོས་ཞེ་པོ་ཅིག་གི་ད་དགའ་མོས་དང་རྒྱབ་སྐྱོར་བྱེད་ཀྱི་འདུག་ག། ཨ་ནི་བོད་ནང་གི་ཤེས་ཡོན་ཅན་མང་པོ་ཅིག་གིས་ད་དེ་ལམ་དེ་ཁ་ཡོད་ལག་ཡོད་ཀྱི་ཐབས་ལམ་ཞིག་རེད་ཤག་ཟེར་ནས་མང་པོས་འདི་བཤད་ཀྱི་འདུག་ག། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཆ་བཞག་ནས་རྒྱལ་ཁབ་ཚོ་ཡིན་ནའི་དཔེར་ན་ཟླ་ཉིན་རེད་པས། ང་དེ་ཕོ་བྲང་དཀར་པོར་ཕྱིན་བྱས་དུས་ད་ཨོ་བྷ་མ་གི་གཞུང་འབྲེལ་གྱི་གསུང་བཤད་རང་ནང་ལོགས་ལ་ཡ་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་འདུག་ཟེར་ནས་རྒྱལ་ཁབ་ཚོས་ལབ་བདེ་པོ་བཞག་འདུག་ག་དེ། དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་ནས་འགྲོ་བསྡད་ཡ་དེ། དངོས་གནས་ཅིག་གི་ད་ང་ཚོ་ཉམས་མྱོང་མང་པོ་བསགས། བསམ་བློ་མང་པོ་བཏང་། ཅིག་མཁས་དབང་དེ་འདྲས་དང་ཅིག་ནེ་རུས་མཚོན་པའི་མཁས་དབང་དེ་འདྲས་མང་པོ་ལ་ང་ཚོ་གོ་བསྡུར་བྱས་བསླབ་བྱ་ཉན་ནས་འདུག་ཟེར་ནས་གཏན་འཁེལ་བ་ཅིག་རེད། ད་ཁོ་རིམ་པས་རིམ་པས་ཀྱི་ཁོའི་ནུས་པ་ཅིག་གསལ་ཡོང་གི་ཡོད་པའི་བཟོ་ཞིག་འདུག། ཙང་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། ཨེ་བཀྲ་ཤིས་བདེ་ལེགས།